Topic about ཟེར། ད་ད་རིང་གི་བརྗོད་གཞི་འདྲ་བོ་དེ་འདི་ཡིན། ད་ཁ་སང་མངའ་རིས་སྤྱི་མཐུན་ཚོགས་པའི་གི་ད་ལྟ་ཐུགས་རྗེ་ལེགས་འབུལ་མཛད་སྒོ་དང་འབྲེལ་བའི་ཨ་ནི་ཆོས་སྐྱིད་ཀྱི་ཐད་གཏོང་ཞིག་ཕེབས་ཡོད་རེད། ཨ་ནི་ཐད་གཏོང་འདིའི་ནང་ལ་ཨ་ནི་ངའི་མིང་བཏོན་གནང་ཡོད་རེད། ཨ་ནི་འདིའི་ཐོག་ལ་ཨ་ནི་ཁ་སང་ཡང་ཐུབ་བསྟན་ཐོགས་མེད་ཀྱིས་ཨ་ནི་ངའི་མིང་བཏོན་བྱས་ཨ་ནི་སྐད་ཆ་ཁ་ཤས་བཤད་འདུག་འདིའི་སྒང་ལ་ཡང་མང་ཚོགས་ལ་གསལ་བཤད་བྱེད་དགོས་དེ་སོ་སོ་གལ་ཆེན་པོ་འདྲ་ཞིག་མཐོང་སོང་། དེ་བཞིན་ད་ད་རིང་འདིའི་ཐོག་ལ་གསལ་བཤད་ཞུ་ཡས་ཡིན་ཞུ་ཡས་ཡིན། ད་སྐར་མ་ལྔ་སྐར་མ་ཁ་ཤས་ཤིག་སྒུག་ན་རོ། བཀྲ་ཤིས་བདེ་ལེགས་ཚེ་བརྟན་ལགས། Watching from Virginia. ཐུགས་རྗེ་ཆེ་གནང་ཟླ་བ་ཚེ་རིང་ལགས། བི་བི་སང་དགའ་བ་ཅིག་བཀྲ་ཤིས་བདེ་ལེགས། པ་སངས་སྒྲོལ་མ་ལགས་བཀྲ་ཤིས་བདེ་ལེགས། རྩ་བའི་ད་སོ་སོ་འགྲོ་ང་རང་འགྲོ་བཞིན་པ་ཡིན་ན་ད་ལྟ་ཆོས་སྐྱིད་ཀྱི་གནད་དོན་དང་འབྲེལ་བའི་སོ་སོ་ངོས་ནས་ཅིག་ལག་པ་འཆང་ཡས་ཀྱི་འདོད་པ་གང་ཡང་མེད། དངོས་ཡོད་གནས་ཚུལ་ག་རེ་ཡིན་མིན་དེ་སོ་སོ་ཧ་གོ་གི་ཡོད་མ་རེད་ད། གནས་ཚུལ་དེ་གོ་བ་ཐེངས་མ་དང་པོ་འདྲ་བོ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་དེའི་གནས་ཚུལ་འདི་སྒང་ལ་སོ་སོ་འདྲ་བོ་བྱས་ན་འདི་མ་བྱེད་དགོས་འགྲོ་བསམ་བསྡད་ཡོད། ཡིན་པ་ཡིན་ནའི་ད་ཆོས་སྐྱིད་མོ་རང་གི་ཐད་གཏོང་ལ་ངའི་མིང་ཅིག་བཏོན་བྱས་ཨ་ནི་བཀའ་མོལ་ཅིག་གསུངས་ཡོད་རེད། འདི་དང་འབྲེལ་བའི་ཐོག་ནས་ཨ་ནི་ཐོགས་མེད་ཀྱིས་འདི་ལ་ཨ་ནི་སྐད་ཆ་འདི་བཤད་ཡོད་རེད། འདི་ཡིན་དུས་ཙམ་པ་འདི་ཚོའི་གྲས་ཀྱིས་ཡང་སྤྱི་ཚོགས་ནང་ལ་ཡང་མང་པོ་ཅིག་ལ་གོ་བརྡ་ལོག་པ་འགྲོ་ཡས་ཀྱི་ཉེན་ཁ་ཞིག་མཐོང་བསྡད་ཀྱི་འདུག་འདི་བཞིན་ད་རིང་གསལ་བཤད་བྱེད་ན་བསམ་སོང་། འོ་འདི་ཡིན་ད་རིང་གི་གསལ་བཤད་དེ་ཏིས་ཤིག་སྐར་མ་ཁ་ཤས་ཤིག་རྣམ་པ་ཚོ་ཨ་ནི་སྒུག་རོགས་གནང་ཞུ་ཡས་ཡིན། ཏིས་མི་ཅིག་སླེབས་བཅུག་ཡ་ན་ཡག་པོ་འདུག་ད་འདི་མང་ཚོགས་ཀྱི་གསལ་བཤད་ཆགས་བསྡད་ཀྱི་ཡོད། ཨ་ནི་མང་ཚོགས་ཀྱིས་མཁྱེན་དགོས་ཡས་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་བ། ད་ང་རང་ཚོ་གནད་དོན་ག་རེ་ཡིན་པ་ཡིན་ནའི་དངོས་ཡོད་གནས་ཚུལ་ག་རེ་ཡིན་པ་དེ་མཁྱེན་དགོས་ཡས་དེ་དཔེ་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད། དངོས་ཡོད་གནས་ཚུལ་ཧ་མ་གོ་བ་ཡིན་པ་ཡིན་ན་ཨ་ནི་ཅིག་ག་ལབ་དགོས་རེད། ག་རེ་ལངས་ཕྱོགས་ག་རེ་ཟིན་པ་ཡིན་ནའི་དེ་བརྟན་པོ་མེད་པ་ཅིག་དང་དེ་ནོར་བ་ཅིག་ཆགས་བསྡད་ཀྱི་ཡོད་དུས། ཚང་མས་ཀྱིས་དེ་ཚོ་མཁྱེན་དགོས་གལ་ཆེན་པོ་ཆགས་ཀྱི་ཡོད་དུས་ཨ་ནི་སོ་སོ་གིས་དེའི་ཐོག་ལ་ཨ་ནི་མང་ཚོགས་ལ་གསལ་བཤད་ཅིག་ཞུས་ན་བསམ་སོང་། འོ་དེ་འདྲའི་འདྲ་བོ་ཅིག་ཡིན། བསྟན་འཛིན་འཕྲིན་ལས་བ་ཅིག་བཀྲ་ཤིས་དོན་གྲུབ་བ་ཅིག་བློ་བཟང་ཉི་མ། པད་མ་མཚམས་སྦྱོར་བ་ཅིག་ངག་དབང་བཟང་མོ། ལགས་སོ། རྣམ་པ་ཚོ་སྐད་ཡག་པོ་གོ་གི་འདུག་ཨ། སྐད་གསང་པོ་འདུག་ཨ། ཁ་སང་ཁ་ཤས་ཀྱིས་ངའི་སྐད་འདི་ཏིས་ཆུང་དྲགས་ཀྱི་འདུག་ལབ་ཡ་འདྲ་བོ་དང་། ཁ་ཤས་ཀྱིས་ཡང་སྐད་ཡག་པོ་གོ་གི་མི་འདུག་ལབ་ཡ་འདྲ་བོ་དེ་འདྲའི་གསུང་མཁན་དེ་འདྲ་འདུག་དེ་ཡིན་ད་རིང་ངའི་སྐད་ཡག་པོ་གོ་གི་འདུག་མི་འདུག་རྣམ་པ་ཚོ་གིས་ཅིག་དགའ་རྟགས་ཤིག་བཏང་རོགས་བྱེད་དང་ཡ། སྐད་ཡག་པོ་གོ་གི་ཡོད་པ་ཡིན་ན། ཡག་པོ་གོ་གི་འདུག་ལབ་ནས་དགའ་རྟགས་ཤིག་བཏང་རོགས་བྱེད། བྱམས་པ་དཀར་མཛེས། བཀྲ་ཤིས་བདེ་ལེགས་གུ་རུ་ཇི། བཀྲ་ཤིས་བདེ་ལེགས་སྤེན་པ་སྒྲོལ་མ། བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། འཇམ་དབྱངས་ནོར་བུ་བཀྲ་ཤིས་བདེ་ལེགས། སྐལ་བཟང་ཆོས་སྒྲོན་བཀྲ་ཤིས་བདེ་ལེགས། ཡ་ཡ་ད་སྐད་ཡག་པོ་གོ་གི་ཡོད་ས་རེད། ཡ་ཡ་ད་སྐད་ཡག་པོ་གོ་གི་ཡོད་ན་ད་འགོ་བཙུགས་བཞག་གི་ཡིན། ད་ངེད་ཀྱིས་ད་རིང་གི་རྣམ་པ་ཚོ་ལ་གསལ་བཤད་ཞུ་ཡས་དེ་ག་རེ་ཡིན་ཞུ་བ་ཡིན་ན། ད་ཉེ་ལམ་མངའ་རིས་སྤྱི་འཐུས་ཚོགས་པའི་གི་ད་ད་ལྟ་ཁ་སང་གཟའ་པ་སངས་ལ་ཨ་ནི་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་ལགས་དང་ཚོགས་གཙོ་ཟུར་པ་པད་མ་འབྱུང་གནས་ལགས་དང་ཚོགས་གཞོན་ཟུར་པ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་རྣམ་པ་གཉིས་ལ་ཐུགས་རྗེ་ལེགས་འབུལ་གྱི་མཛད་སྒོ་འདི་དང་འབྲེལ་བའི་ཐོག་ནས་ཨ་ནི་ད་གང་ཅི་སྤྱི་ཚོགས་ནང་ལོགས་ལ་དཀྲོག་གཏམ་སྤེལ་མཁན་རིགས་གཅིག་གིས་འདི་ལ་ཉམས་པ་སླར་གསོ་གི་ འབྲེལ་བ་ཡོད་རེད་ལབ་ནས་ད་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། དཔལ་འབྱོར་གྱི་མཐུན་འགྱུར་བྱེད་ཀྱི་ཡོད་རེད་ལབ་ནས་དཀྲོག་གཏམ་འདི་ཡི་བརྒྱུད་རིམ་གྱི་ཐོག་ནས་ཨ་ནི་ཆོས་སྐྱིད་ལགས་ཀྱིས་ཨ་ནི་ད་ལྟ་སུད་སི་ལ་ཡོད་གཏམ་ཚེ་ལགས་འདུག་འབྲེལ་བ་གནང་ཡོད་ས་རེད། འདི་ཡིན་དུས་ཙམ་པ་ལ་སུད་སི་ད་ང་རང་ཚོ་ཉམས་པ་སླར་གསོའི་གི་ངོས་ནས་འབྲེལ་བ་ཁ་ལོར་ད་ལྟའི་གི་མཛད་སྒོ་འདི་ལ་རྒྱབ་སྐྱོར་གནང་གི་ཡོད་རེད་མེད་རེད། གལ་སྲིད་རྒྱབ་སྐྱོར་གནང་གི་ཡོད་པ་ཡིན་ན་འདི་འདྲས་མ་གནང་རོགས་གནང་། འདི་ཞུ་དགོས་རྒྱུ་མཚན་འདི་ཨ་ནི་ཁོ་རང་གི་ཆོས་སྐྱིད་མོ་རང་གི་སྤུན་ཀྱག་བུ་མོ་ལ་ཨ་ནི་ད་ལྟ་སྤྱི་འཐུས་ཚོགས་གཙོ་ཟུར་པ་ཨ་ཅག་ཡེ་ཤེས་ཕུན་ཚོགས་དང་འབྲེལ་བའི་ཨ་ནི་ཁ་ལོག་རེད་ད། འཁྲིག་སྤྱོད་ཀྱི་དེ་འདྲའི་གི་གནས་ཚུལ་ཅིག་བྱུང་ཡོད་རེད་ལབ་ནས་འདི་འདྲའི་ཅིག་གསལ་བཤད་ཅིག་གཏམ་ཚེ་ལགས་ལ་མོ་རང་གི་བརྒྱུད་བྱས་ནས་གཏམ་ཚེ་ལགས་ལ་འབྲེལ་བ་བྱས་བྱས་ཨ་ནི་གཏམ་ཚེ་ལགས་ཀྱིས་ང་ཚོར་འདུག་ལབ་སོང་། ཡིན་པ་ཡིན་ནའི་ཆོས་སྐྱིད་མོ་རང་དང་ང་ཚོ་ང་དང་ཆོས་སྐྱིད་འབྲེལ་བ་རྩ་བ་རང་ནས་མེད། དེ་སྔ་ཡང་མེད། འདི་རྗེས་ལ་ང་ལ་མོ་རང་གི་ཐད་གཏོང་ནང་ལ་ག་རེ་ཞུ་གི་འདུག་ཞུ་བ་ཡིན་ན། ཨ་ནི་ཉམས་པ་སླར་གསོ་གི་ཐད་གཏོང་འགྲོ་མཁན་ཚང་མ་ལ་འདུག་འབྲེལ་བ་བྱེད་ཡིན། རྒྱབ་སྐྱོར་མ་གནང་རོགས་ཞེས་ལབ་ཡིན་ལབ་ཡ་འདྲ་བོ་དེ་འདྲ་སྐད་ཆ་ཞིག་ཡོང་གི་འདུག་ར། ཡིན་ནའི་ང་ལ་ཆོས་སྐྱིད་ཀྱི་ངོ་དེབ་ཀྱི་ནང་ལ་འབྲེལ་བ་མེད་ལ། ཨ་ནི་ང་རང་སྒེར་ལ་འབྲེལ་བ་བྱས་བྱས་ཨ་ནི་འདི་འདྲས་མ་གནང་རོགས་ཟེར་ནས་སྐད་ཆ་ང་གཉིས་བར་ལ་སྐད་ཆ་གང་ཡང་བྱུང་མེད། འདི་བྱུང་མེད་པ་འདི་ཡིན་དུས་ངེད་ཀྱིས་ད་འདི་འདྲས་ཀྱི་གནས་ཚུལ་ཞིག་ད་གཏམ་ཚེ་བརྒྱུད་ནས་ང་ལ་གོ་རེད། དེ་ཡིན་དུས་ཙམ་པ་ལ་ད་ལྟ་མོ་རང་གིས་གཏམ་ཚེ་ལགས་ལ་སྐད་ཆ་བཤད་བཞག་པ་དེ་དཔང་རྟགས་དེ་དེ་ལ་ངེད་ཀྱི་རྣམ་པ་ཚོ་ལ་ཕུལ་ཆོག་པ་ཅིག་འདི་དཔང་རྟགས་དེ་རྣམ་པ་ཚོ་ལ་ངེད་ཀྱིས་ད་ལྟ་སྤྱན་འབུལ་ཞུ་ཡས་ཡིན། དཔང་རྟགས་དེ་འདི་རེད། ང་ཚོ་བུ་མོ་པད་ཁོ་རང་མ་ཆགས་ཡ་བྱོས། མོ་ད་ལྟ་འདི་གི་ན་ཚ་དཔེ་ཡོད་ད། ང་མོ་གི་ང་ཁ་སང་གི་ལ་ན་ཚ་ཁོའི་གི་ཆེད་ནས་ངས་ད་ངའི་སྤུན་ཀྱག་བུ་མོ་ལ་ཆགས་འདུག་ར། ངའི་སྤུན་ཀྱག་བུ་མོ་གི་ལའིཕ་པད་ཁོ་རང་ཌི་སི་ཊོ་རོའི་ཆགས་སོང་བསམ་གི་འདུག་མོ་འདྲ་བོ་ཡིན་ན་ར་བོད་པ་ལ་ར་བོད་པ་ལོ་ཕྱེད་ཙམ་ཙམ་ལྟ་སྙིང་པོ་རུ་འགྲོ་གི་མ་རེད། ཚེ་ཞེད་སྣང་བྱེད་འདུག་ཚོར་གི་འདུག་དེ་ལ་ནི་ཨེ་འདྲ་ཡོད་ཨ། ཉི་མ་གི་ཨེག་སི་པི་རི་ཡན་སི་ཚ་བོ་དེ་དྲན་ནས་པ་མོ་ཉོ་པ་ཆོས་ཀྱི་མོ་ཨེ་འདྲ་ཆགས། ཨ་འདྲ་ཁོ་གི་འཛབ་ཆེ་ལ་མ་ཆེ་ལ་མི་དེ་ག་ལ་ལ་ནི་ཚུར་མོ་ལེ་སི་བུ་མོ་ལོ་ཆུང་ཆུང་ཞིག་གིས་ཁོ་ལ་མོ་ལེ་སི་ཆུང་བའི་ཆགས་ཀྱི་འདུག་བས་ཨ། དེ་འདྲས་རེད་ད་2009གི་སྐད་ཆ་2009གི། ཡིན་ཡིན་ན་ཡིན་ང་ཁྱེད་རང་ཚོ་དཔེ། གནས་ཚུལ་འདི་རེད་ད། གནས་ཚུལ་འདི་བྱུང་ཡས་འདི། ཆོས་སྐྱིད་མོ་རང་གི་སྤུན་ཀྱག་བུ་མོ་ལ་བྱུང་ཡོད་ས་རེད། ཡིན་པ་ཡིན་ནའི་ཆོས་སྐྱིད་མོ་རང་གིས་ད་ལྟ་སྤྱི་ཚོགས་ལ་དཀྲོག་གཏམ་སྤེལ་བསྡད་མཁན་ལྷག་བསམ་དང་ཐོགས་མེད་ཀྱིས་ནི་དཀྲོག་གཏམ་སྤེལ་བྱས་ད་ཉམས་པ་སླར་གསོ་འདི་ད་ལྟའི་གི་ཨ་ནི་མངའ་རིས་སྤྱི་མཐུན་ཚོགས་པའི་གི་འདི་ལ་རྒྱབ་ལོགས་ནས་དངུལ་གྱི་འགྲོ་སོང་བཏང་མཁན་ཉམས་པ་སླར་གསོ་རེད་བསམ་དཀྲོག་གཏམ་འདི་ལ་གཞི་བཞག་པའི་ཐོག་ནས་མོ་རང་གིས་གཏམ་ཚེ་ལ་འབྲེལ་བ་བྱས་བྱས་ཨ་ནི་ད་ང་ཚོ་ཐད་གཏོང་འགྲོ་མཁན་ཚོ་གིས་རྒྱབ་སྐྱོར་མ་གནང་རོགས་གནང་བྱས་ནས་སྐད་ཆ་འདི་ད་ང་ལ་གོ་རེད། ད་གཏམ་ཚེ་བརྒྱུད་བྱས་ནས་སྐད་འདི་ད་ག་རང་རེད། ད་སྐད་ཆ་འདི་གོ་དུས་ཙམ་པ་ལ་ཨ་ནི་ངེད་ཀྱིས་ད་ང་རང་བསམ་བློ་ལ་འདིའི་གནས་ཚུལ་འདི་བདེན་པ་མ་ཡིན་པ་ཅིག་ཡིན་དུས་འདི་མང་ཚོགས་ལ་གསལ་བཤད་བྱེད་དགོས་ཀྱི་འདུག་བསམ་བྱས་ད་ངས་ཐད་གཏོང་ཐོན་བྱས་སྐད་ཆ་བཤད་པ། མངའ་རིས་སྤྱི་མཐུན་ཚོགས་པའི་གི་མཛད་སྒོ་འདི་ལ་ཉམས་པ་སླར་གསོ་དང་ཐེ་ཇུས་གང་ཡང་མེད། འབྲེལ་བ་གང་ཡང་མེད། ཉམས་པ་སླར་གསོའི་གི་ལས་འགུལ་ཅིག་སྤེལ་དགོས་ཀྱི་ཡོད་ན་མངའ་རིས་སྤྱི་མཐུན་ཚོགས་པའི་གི་མིང་ཐོག་ནས་སྤེལ་དགོས་ཡའི་རྒྱུ་མཚན་གང་ཡང་མཐོང་གི་མི་འདུག་ད་ལྟ་བར་དུ་ཉམས་པ་སླར་གསོའི་གི་ལས་འགུལ་འདི་ཚོ་མདུན་ལ་ཐོན་བྱས་ལས་འགུལ་སྤེལ་བཞག་པ་ཅིག་ཡིན་མ་གཏོགས་དེ་འདྲས་ཀྱི་རྒྱབ་ལ་དེད་བྱས་ལས་འགུལ་སྤེལ་དགོས་ཡའི་གི་གནས་སྟངས་གང་ཡང་མེད། ང་ཚོ་གི་འདི་འདྲའི་ཞེད་སྣང་བྱེད་དགོས་ཡ་དང་ཨ་ནི་མི་ཞིག་གིས་ཨ་ནི་བཀའ་བཏང་ནས་ལས་འགུལ་སྤེལ་རོགས་དང་འདི་འདྲའི་གང་ཡང་མེད། ང་རང་ཚོ་གི་ཉམས་པ་སླར་གསོ་གི་ལས་འགུལ་ག་རེ་སྤེལ་གྱི་ཡོད་ཡིན་ན་ཕྱི་གསལ་ནང་གསལ་ངོས་ནས་མདུན་ལ་ཐོན་བྱས་སྤེལ་མཁན་ཅིག་ཡིན་མ་གཏོགས་རྒྱབ་ལ་ནག་ཁུང་བཞག་ནས་ཐོན་འོང་མཁན་དང་འདི་འདྲའི་རྩ་བ་རང་ནས་རྒྱབ་ལོགས་ནས་བཤད་བསྡད་དང་ནག་ཁུང་བཞག་དུས་ཐོན་ཡས་དང་འདི་འདྲའི་རྩ་བ་རང་ནས་ང་ཚོ་ཞིག་གི་མ་རེད་ལ། མ་འོངས་པ་ཡིན་པ་ནས་ག་རེ་ལས་འགུལ་སྤེལ་དགོས་ཡིན་ན་མདུན་ལ་ཐོན་བྱས་གདོང་པ་སྟོན་བྱས་དྲི་བ་བཏང་ས་ལ་བཏང་བྱས་འདི་འདྲའི་དུས་ནི་ལས་འགུལ་སྤེལ་ཡས་ཅིག་ཡིན་མ་གཏོགས་འདི་འདྲའི་རྒྱབ་ལོགས་ལ་བསྡད་བྱས་ཨ་ནི་སྐྱག་རྫུན་ལུང་པ་གང་བཤད་བྱས་རྒྱབ་ལོགས་ལ་བསྡད་བྱས་འདི་འདྲའི་ལས་འགུལ་སྤེལ་མཁན་རྩ་བ་རང་ནས་མེད་ཞེས་ཁ་སང་ང་ཚོ་ངེད་ཀྱིས་གསལ་བཤད་འོ་འདི་བྱས་པ་རེད། སྐབས་དེ་དུས་ངེད་ཀྱིས་གསལ་བཤད་སྐབས་ལ་ག་རེ་ཞུ་བར་ཞུ་བ་ཡིན་ན་དེ་དུས་སྒང་ལ་ཆོས་སྐྱིད་ཀྱི་སྔོན་ལ་གནས་ཚུལ་གཅིག་ག་རེ་བྱུང་བ་ལབ་ན་སྐད་འཕྲིན་དྲ་རྒྱ་ནང་ལོགས་ལ་ཁེ་ན་ཌ་མི་གཅིག་གིས་ངོ་རྒོལ་བྱེད་ཀྱི་ཡིན། ཁེ་ན་ཌ་སླེབས་པ་ཡིན་ན་ངོ་རྒོལ་བྱེད་ཀྱི་ཡིན། ནིའུ་ཡོག་ལ་ངོ་རྒོལ་བྱེད་དགོས་རེད་ད། དེ་འདྲའི་སྐད་ཆ་ཅིག་གོ་ཡ་ཡིན་དུས་སྒང་ལ་ངས་འདི་དུས་སྒང་ལ་ག་རེ་ཞུ་བ་རེད། ངོ་རྒོལ་བྱེད་ན་འགྲིག་གི་མ་རེད་ད། ལུང་པའི་ཁྲིམས་དང་མཐུན་གྱི་མ་རེད། ད་ལྟ་ཁོང་རྣམ་པ་གཉིས་ལ་གཞུང་གི་ལས་གནས་གང་ཡང་ཡོད་མ་རེད། འདི་ཡིན་དུས་གལ་སྲིད་ངོ་རྒོལ་རྒྱག་ག་སླེབས་པ་ཡིན་ན་གནས་ཚུལ་ཅིག་ལྷག་པ་ཡིན་ན། ག་ལབ་དགོས་རེད། ད་ཉེན་རྟོག་པ་དང་རྩིས་སྤྲོད་བྱེད་ཀྱི་གནས་སྟངས་ཆགས་ཀྱི་རེད། འདི་ཁྲིམས་གཏུག་བྱེད་ཀྱི་གནས་སྟངས་ཆགས་ཀྱི་རེད། གལ་སྲིད་སྒེར་གྱི་ན་ཚ་འདྲ་བོ་ཅིག་ཡོད་པ་ཡིན་ན། ཁྲིམས་གཏུག་བྱས་ན་འགྲིག་གི་ཡོད་རེད། ལམ་ཁ་ཡོད་བསྡད་ཀྱི་ཡོད་རེད། ངས་འདི་ཞུ་བ་རེད། མངའ་རིས་མི་གཅིག་གིས་མངའ་རིས་ཀྱི་ཚོགས་པ་གཅིག་གིས་མངའ་རིས་ཀྱི་མི་ལ་ཆེ་མཐོང་ཕུལ་ཡས་དང་གཟེངས་རྟགས་ཕུལ་ཡས་འདི་ལ་སུ་གཅིག་གིས་བཀག་ཐུབ་ཀྱི་མ་རེད། འདི་འདྲ་བཀག་པ་ཡིན་ན་འདི་དྲང་བདེན་མ་རེད། སོ་སོའི་མི་ལ་སོ་སོ་རྒྱབ་སྐྱོར་བྱེད་པ་ཡིན་ན་འདི་བྱེད་ཆོག་གི་མ་རེད་ལབ་ན་འདི་དྲང་བདེན་མ་རེད། ངས་སྐད་ཆ་འདི་བཤད་པ་རེད། ཡིན་པ་ཡིན་ན་འདི་ཆོས་སྐྱིད་མོ་རང་གིས་གོ་བ་ལོག་སྐྱོར་ལེན་ཡིན་ས་རེད། ཕལ་ཆེར་ཁ་སང་ཆོས་སྐྱིད་མོ་རང་སྤྱི་ཁང་ལ་ད་ངོ་རྒོལ་རྒྱག་ག་སླེབས་པའི་སྐབས་ལ། ང་ལ་ག་རེ་ལབ་ཀྱི་འདུག་ཟེར་ན་ཐག་རིང་པོ་ནས་རེད་ད། ཉིན་གུང་ང་ཆུ་ཚོད་དང་པོ་དང་ཕྱེད་ཀ་ཙམ་སྤྱི་ཁང་སླེབས་ཡིན་རོ། མོ་དེ་དུས་སླེབས་ཚར་ཤག་ང་སླེབས་དུས་མོ་རང་གཅིག་པོ་རེད་ཤག་ང་ཡི་གཅིག་པོ་སླེབས་ཡིན་རོ། དེ་དུས་ག་མདུན་ལ་ནི་གས་ལབ་མ་རྗེས་ལ་ས་ཁྲ་ཕང་ཕྱོགས་དེ་སླེབས་དུས་ག་ལ་ཨ་ནི་ཁྱོད་ཁྲིམས་ལ་གཏུག་གི་ཡིན་ལབ་ཀྱི་འདུག་ཨ། ད་ཁྲིམས་ལ་གཏུག་ཤོག་ཨ་ལབ་ནི་སྐད་ཆ་འདི་གསུངས་སོང་ཨ། ང་དེ་དུས་ག་ལ་བསམ་བློ་འཁོར་སྙིང་རྗེ་ངའི་སྐད་ཆ་བཤད་རྒྱུ་དེ་གོ་བ་ནོར་སྐྱོག་འགྲོ་ཆགས་འདུག་ཨ་འགྲོ་བསམ། ཁྲིམས་ལ་གཏུག་དགོས་ཀྱི་ཡོད་ན་ད་ཆོས་སྐྱིད་མོ་རང་གིས་གཏུག་དགོས་ཀྱི་ཡོད་རེད་བ། མོ་རང་གི་སྤུན་ཀྱག་བུ་མོ་ལ་ཨ་ནི་ཅི་ག་རེ་མོ་ལེ་ཤི་སུ་ལབ་མཁན་དེ་མོ་རང་རེད། ད་ཁྲིམས་གཏུག་དགོས་ཀྱི་ཡོད་ན་མོ་རང་གིས་ཁྲིམས་གཏུག་ཡ་རེད་མ་གཏོགས་ངེད་ཀྱིས་ག་ཅིག་ཁྲིམས་གཏུག་རེད། ང་འདི་ནང་ལ་འབྲེལ་བ་ཁོ་རང་ཡོད་མ་རེད། ངེད་ཀྱིས་ཆོས་སྐྱིད་ངོ་ཤེས་ཀྱི་ཡོད་མ་རེད། ཆོས་སྐྱིད་སྤུན་ཀྱག་བུ་མོ་དེ་ངོ་ཤེས་ཀྱི་ཡོད་མ་རེད། ཨ་ཅེ་རེ་ཡེ་ཤེས་ཕུན་ཚོགས་འདྲ་བོ་ཅིག་ན་ངོ་དེབ་ནང་ལ་གྲོགས་པོ་འདྲ་བོ་ཅིག་རེད་མ་གཏོགས། ཕེ་སི་བུག་ཕི་རེན་ཌི་རེད་མ་གཏོགས། ད་ལྟ་བར་དུ་ང་གཉིས་ད་རིང་ཐེངས་མ་དང་པོ་ཐུག་རྒྱུ་ཡིན་མ་གཏོགས་ད་ལྟ་བར་དུ་ཐུག་གོ་རོགས་མ་མྱོང་། འདི་ཡིན་དུས་ག་ལ་གནས་ཚུལ་འདི་འདྲ་ཅིག་ད་མོ་གིས་ངེད་ཀྱིས་གསལ་བཤད་བྱེད་པའི་སྐད་ཆ་རེད། ད་མོ་རང་ལ་གཙང་མ་ཆགས་ན་བསམ། ག་ཅིག་ན་མོ་ལ་ལྷག་བསམ་དང་ཐོགས་མེད་ཀྱི་ཉམས་པ་སླར་གསོ་གི་འདི་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད་ལབ་ཡ་བཀའ་མོལ་འདི་གི་ཐོག་ནས་མོ་གིས་ད་ཉམས་པ་སླར་གསོ་གི་རྒྱུན་ད་ང་ཚོ་ནམ་རྒྱུན་ཐད་གཏོང་འགྲོ་བསྡད་མཁན་ལ་ཉམས་པ་སླར་གསོ་གི་ཐད་གཏོང་འགྲོ་གི་ཡོད་དུས་ཙམ་པ་ལ་ཁོང་ཚོ་གིས་འདི་ལ་རྒྱབ་སྐྱོར་མ་གནང་རོགས་ཞེས་མོ་གི་བསམ་ཚུལ་འདི་སྟོན་གྱི་ཡོད་རེད་བ། ད་འདི་ལ་ངེད་ཀྱིས་གཙང་མ་བྱ་ཡ་ཆེད་དུ་ངས་ཐད་གཏོང་ལ་འོ་འདི་འདོན་པ་རེད། ཡིན་པ་ཡིན་ན་ད་མོ་གིས་སྐད་ཆ་འདི་བཤད་ཀྱི་ཡོད་རེད། འདི་བཤད་པ་མ་ཚད་ཁ་སང་མོ་གིས་སྐད་ཆ་ག་རེ་བཤད་སོང་ཞུ་བ་ཡིན་ན། ཨ་ནི་རབ་སི་རེད་བཏང་ལ། ཚེ་འདི་རབ་སི་ཁྲིམས་ལ་གཏུག་འདི་འདྲ་མང་པོ་བཤད། དངོས་གནས་བྱས་ན་རྩ་བའི་ཆ་ནས་མོ་རང་གི་ལས་འགུལ་འདི་རེད་བ། དྲང་པོ་བཤད་ན། ང་གནས་ཚུལ་འདི་དང་པོ་གོ་བ་ཙམ་གྱིས། ད་ལྟ་འདི་དྲ་ཁམས་འདི་གོ་བ་ཙམ་གྱིས། མོ་རང་སྙིང་རྗེ་ད་ལྟ་གི་ལས་འགུལ་སྤེལ་འདི་དུས་ཚོད་ནོར་སོང་ཨ་འགྲོ་བསམ་སོང་སྙིང་རྗེ། འདི་ཆབ་སྲིད་ཀྱི་ལག་ཆ་ཅིག་ཆགས་འགྲོ་གི་རེད་སེམས་པ་བསམ་སོང་མ་གཏོགས་རྩ་བའི་འདིའི་གནད་དོན་སྐོར་ལ་ལག་པ་འཆང་འདོད་རྩ་བ་ཉིད་ནས་མེད། ཡིན་པ་ཡིན་ན་ད་ཁ་སང་མོ་རང་རྗེས་ལ་ཐད་གཏོང་ཐོན་པའི་སྐབས་ལ་མོ་ག་རེ་བཤད་རེད། ད་ང་ཚོ་ཐད་གཏོང་ལ་འགྲོ་མཁན་མི་ཁ་ཤས་ཀྱི་མིང་བཏོན་ཡོད་རེད། ངའི་མིང་བཏོན་ཡོད་རེད། ཡིན་པ་ཡིན་ནའི། ངའི་མིང་བཏོན་བྱས་འགྲེལ་བཤད་ག་རེ་རྒྱག་ཡོད་རེད། ཚེ་བརྟན་སྐོར་ལ་ལབ་དགོས་པས། ད་ངས་པར་བཏོན་འོ་འདི་བཤད་ཡོད་རེད། ད་མོ་གིས་སྐད་ཆ་བཤད་བཞག་རྒྱུ་འདི། ད་ད་རེས་ཁ་སང་དར་ནག་ཚོགས་པ་ལབ་ཡ་འདི་གིས་ད་ངའི་པར་སྦྱར་བྱས། ལྷག་བསམ་གྱི་ངོ་དེབ་ནང་བཞག་ཡོད་རེད། འདི་རྣམ་པ་ཚོ་ཕུལ་བཞག་འདི་ནང་ལ་ཆོས་སྐྱིད་ལགས་བཀའ་མོལ་ག་རེ་གསུངས་བཞག་ཅིག་གསན་རོགས་གནང་། ང་ལ་འབྲེལ་བ་གང་ཡང་ཡོད་མ་རེད་ད། ང་གཉིས་སྐད་ཆ་བཤད་ཡོད་མ་རེད། ག་སྐུ་ཅིག་འབྲེལ་བ་ཡོད་མ་རེད། ཡིན་ནའི་ངའི་མིང་བཏོན་དགོས་ཡས་ཡོད་མ་རེད། ད་མོ་གིས་ད་ག་སེ་བཏོན་བཞག་ད། རྒྱུ་མཚན་ག་རེ་ཡིན་ན་ངས་ཧ་གོ་མེད་ད། ང་ལ་འབྲེལ་བ་བྱུང་ཡོད་མ་རེད། གང་བྱུང་ཡོད་མ་རེད། ཡིན་ནའི་ངའི་གྲོགས་པོ་འདི་དང་མོ་རང་འབྲེལ་བ་ཡོད་ཀྱི་རེད་བ། འདི་ངས་ཧ་གོ་མེད་དྲང་པོ་བཤད། མོ་རང་ཁོ་ཚོ་གཉིས་འབྲེལ་བ་ག་རེ་ཡོད་མེད་ངས་ཧ་གོ་མ་རེད། ཡིན་ནའི། དེ་འདྲས་ཅིག་ཁོ་རང་གཉིས་ཀྱི་སྐད་ཆ་ག་རེ་བྱུང་ཡོད་མེད་འདི་ངའི་མིང་བཏོན་བྱས་འདུག་ད། དར་ནག་གི་མི་དེ་ཚོ་གིས་འདི་འདྲས་བཟོས་བཞག་ཡོད་རེད། འགྲོ་སོང་མང་པོ་བཏང་ཡོད་རེད་ས། འགྲོ་སོང་མང་པོ་བཏང་ཡོད་རེད། མི་ཚེ་བརྟན་དོན་གྲུབ་ཀྱི་སྒང་ལ་ངས་ལབ། ཁྱེད་རང་ཡང་ཚེ་བརྟན་དོན་གྲུབ་ཀྱི་གྲོགས་པོ་ཅིག་ཡོད་རེད། བསྟན་འཛིན་ཚེ་རིང་ལགས་རེད། ཁོ་རང་དང་ང་ཕོན་ལ་སྐད་ཆ་བྱུང་སོང་། ཁོ་རང་གིས་ང་ལ་ག་རེ་ལབ་སོང་ལབ་ན། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་འདིར་སླེབས་སོང་ན་རོ། ཁྱེད་རང་ནང་ལ་ཁྲིད་ཡོང་དགོས། དགོངས་དག་ཞུ་བཅུག་དགོས། ཨ་ནི་ཁྱེད་རང་གིས་ལག་པ་བཀྱག་གི་ནས་བཀྱག་ཡིན་ནའི་ད་དེ་ཨི་ཝེན་ཊི་འདི་ཆགས་བཅུག་ཤོག་ཨོ། ད་ཨི་ཝེན་ཊི་འདི་ཆགས་བཅུག་ཤོག་མ་གཏོགས་ང་ཚོ་གིས་འགྲོ་སོང་མང་པོ་བཏང་ཡོད་རེད་ས། འགྲོ་སོང་མང་པོ་བཏང་ཡོད་རེད་མི། ད་མོ་གིས་འདི་ལབ་ཀྱི་འདུག་ཚེ་བརྟན་དོན་གྲུབ་སྐོར་ལ་ལབ་དགོས་པས། ར། ཁོ་གི་གྲོགས་པོ་བསྟན་ཚེ་རིང་ལབ་ཡ་དེ་ད་ཁོ་རང་གཉིས་སྐད་ཆ་དེ་བཤད་ཀྱི་ཡོད་རེད་ད། ངའི་མིང་ད་ག་སེ་བཏོན་ཡོད་རེད་ད། ད་འདི་བཏོན་རྒྱུ་དེ་ལ། ད་མདང་དགོང་ཐུབ་བསྟན་ཐོགས་མེད་ག་རེ་བཤད་ཀྱི་ཡོད་རེད། ཚེ་བརྟན་དོན་གྲུབ་ཀྱིས། ཨ་ནི་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཁོ་རྩ་ལ་བསྡད་ཀྱི་ཡོད། ཨ་ནི་ཁོ་སླེབས་པ་ཡིན་པ་ཡིན་ན། ཨ་ནི་ཁྱེད་རང་གཉིས་ཐུག་སྐད་ཆ་བཤད། ཨ་ནི་རྡུང་དགོས་ན་ག་རེ་བྱེད་དགོས་ན་ད་ད་ལྟ་སྐད་ཆ་འདི་འགྲེལ་བཤད་འདི་ད་ཐོགས་མེད་ཀྱིས་ང་སྒང་ལ་གཡུག་གི་ཡོད། འདི་ཡིན་དུས་འདི་ཚོ་ཚང་མ། གནས་ཚུལ་ང་དང་འབྲེལ་བ་གང་ཡང་ཡོད་མ་རེད། ཡིན་པ་ཡིན་ནའི། ད་དར་ནག་འདི་ཚོ་ད་ཐོགས་མེད་དང་ལྷག་བསམ་འདྲ་བོ་ཅིག་ཡིན་པ་ན་ག་དུས་ཡིན་ན་ ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་སྐྱག་རྫུན་རྐྱང་རྐྱང་བཤད་བྱས། ད་ང་རང་ཚོ་སྤྱི་ཚོགས་ལ་ད་ལྟ་བར་དུ་ཚང་མས་ཀྱི་སྤྱི་ཚོགས་དཀྲུག་མཁན་རེད། དཀྲུག་མཁན་རེད། དངོས་གནས་སྤྱི་ཚོགས་དཀྲུག་མཁན་ཡོད་ན་དཀྲུག་མཁན་ག་འདྲས་ཀྱིས་དཀྲུག་གི་རེད་ལབ་པ་ཡིན་ན། ད་འདི་ཚོ་རུ་སྐྱག་རྫུན་བཤད་དཀྲུག་གི་ཡོད་རེད། མ་ཡིན་པ་ཅིག་ཡིན་པ། འདི་ཡིན་དུས་ཙམ་པ་ལ་ད་ཐོགས་མེད་ཀྱིས་ག་རེ་འགྲེལ་བཤད་རྒྱག་གི་ཡོད་རེད་ད་ལྟ། ཐོགས་མེད་ཀྱིས་ག་རེ་འགྲེལ་བཤད་རྒྱག་ཡོད་རེད་རྣམ་པ་ཚོ་གསན་ཨ། ད་མོ་གིས་སྐད་ཆ་འདི་བཤད་ཡོད་རེད་ད། ད་འདི་ཐོགས་མེད་ཀྱིས་བཟོ་བཅོས་ག་འདྲ་རྒྱག་གི་ཡོད་རེད། འདི་རེད། ད་གནས་ཚུལ་འདིར་ད་ག་རེ་བཤད་ཀྱི་འདུག་འདི་ནང་ལ། ཚེ་བརྟན་དོན་གྲུབ་ལབ་མཁན་འདི་གིས་ཚེ་བརྟན་འོད་འདྲེན་ལབ་མཁན་དེ་ད་ཁོ་ལ་དྭགས་ནས་ལབ་པ་རེད། ད་ང་ལ་དྭགས་ནས་ཁོ་རང་མ་རེད། དང་པོ་གཅིག་ཞིག་སྐད་ཆ་འདི་ནང་། གཉིས་པ་འདི། ད་ཁོ་གིས་གནོང་ངོས་ལེན་བྱེད་ནི་ལབ་ཀྱི་ཡོད་རེད། ག་རེ་གནོང་ངོས་ལེན་བྱེད་ལབ་ཀྱི་ཡོད་ད། ཆོས་སྐྱིད་ཀྱིས་ག་རེ་བཤད་ཀྱི་ཡོད་རེད། ཚེ་བརྟན་འོད་འདྲེན་གྱི་གྲོགས་པོ་ལབ་ཀྱི་ཡོད་རེད། ད་ཚེ་བརྟན་དོན་གྲུབ་ཀྱི་གྲོགས་པོ་གིས་བཤད་རྒྱུ་དེ་ད་ཁོ་ག་ལབ་རེད། ཚེ་བརྟན་དོན་གྲུབ་ཀྱིས་གནོང་ངོས་ལེན་བྱེད་ནི་ལབ་ཀྱི་ཡོད་རེད། ག་རེ་གནོང་ངོས་ལེན་བྱེད་དགོས་རེད་ད། དེ་འདྲས་ཀྱི་སྐད་ཆ་དཀྲོག་གཏམ་རྐྱང་རྐྱང་ད་ང་རང་ཚོ་སྤྱི་ཚོགས་ལ་དཀྲུག་གི་འདུག་ལབ་ཡ་དེ་ད་ཁོང་ཚོ་གིས་དཀྲུག་གི་ཡོད་རེད་ད། ད་རིང་ངས་ཁྱེད་རང་ཚོར་དཔང་པོ་བྱེད་འདུག་ད། ཁོང་ཚོ་གིས་ང་ཚོའི་བོད་པའི་སྤྱི་ཚོགས་ལ་བརྡབ་གསིག་ག་འདྲས་ཅིག་བཟོ་དགོས་འདུག་བསམ་ནས་གོ་སྐབས་འཚོལ་བསྡད་དེ་ཡོད་རེད་ད། སོ་སོ་འདྲ་བོ་ཅིག་ཡིན་ན་ད་ལྟ་ཆོས་སྐྱིད་ཀྱི་གནད་དོན་འདི་རོ། དང་པོ་གོ་བ་ཙམ་གྱིས་རོ། མོ་གིས་འདི་བྱེད་དུས་ཙམ་ཨ་ཁ་སྙིང་རྗེ་ཡ་བསམ་བྱོས་རུང་པོ། ད་འདི་ཆབ་སྲིད་ཆགས་ཡ་རང་རེད་ཤག་མོ་རང་ཆབ་སྲིད་ལ་ཡིན་ལབ་ན་འདྲ་མིན་ལབ་ན་འདྲ། དུས་ཚོད་འདི་འདི་འདྲས་ཅིག་སྒང་ལ་འཁེལ་གྱི་ཡོད་རེད་ད། འདི་ཡིན་དུས་ད་འདི་འདྲས་ཀྱི་ཆབ་སྲིད་ཀྱི་གོ་སྐབས་ཟིན་འདི་ངས་ད་ཁོང་ཚོར་ད་སྒུག་བསྡད་ཀྱི་ཡོད་རེད་ད། སྤྱི་ཚོགས་དཀྲུག་ཡས་ལ། སྤྱི་ཚོགས་དཀྲུག་ལ་ད་སྐད་ཆ་འདི་འདྲས་བཟོ་གི་ཡོད་རེད་ད། མོ་གིས་བཤད་རྒྱུ་དང་རྦད་འགྱུར་བ་བཏང་བྱས་འདི་འདྲས་བཤད་དཀྲུག་བསྡད་ཀྱི་ཡོད་རེད་ད། འདི་ཡིན་དུས་འདི་ཚོ་དེ་ང་ཚོ་མང་ཚོགས་ཀྱིས་མཁྱེན་དགོས་ཡ་དེ་དཔེ་གལ་ཆེན་པོ་རེད། འདི་ཡིན་དུས་མང་ཚོགས་ཀྱིས་འདི་འདྲས་ཀྱི་ཁོ་དང་ལྷག་བསམ་དང་ཁོ་ཚོ་གཉིས་ཀྱིས་ད་ལྟ་བར་དུ་སྐྱག་རྫུན་ག་ཚོད་བཤད་ཡོད་རེད་ད། སྤྱིར་བཏང་ང་ཁོང་ཚོ་གི་སྐད་ཆ་དེ་ལན་འདེབས་རྒྱག་ཡས་ཀྱི་འདོད་པ་རྩ་བ་ཉིད་ནས་མེད། ཡིན་མིན་ད་ནས་དེ་གསལ་བཤད་མ་བྱེད་རང་བྱེད་ཁེལ། ག་ལ་གནད་དོན་སོ་སོ་གི་ལག་པ་འཆང་སྙིང་མ་འགྲོ་བ་དེ་མི་གཞན་པ་ཅིག་སྒང་ལ་འབྲེལ་བ་གང་ཡང་མེད་རྒྱུ་ཅིག་ལ་འབྲེལ་བ་བཏགས་ཅིག་བཤད་ཀྱི་ཡོད་རེད་བ། འདི་ཡིན་དུས་སོ་སོ་གི་གསལ་བཤད་ཞིག་ག་འདུག་ད་རིང་འདུག་སླེབས་བསྡད་ཡོད་ཞུ་ཡིན། འདི་ཡིན་དུས་ད་རིང་གསལ་བཤད་ཞུ་བའི་ཞོར་ལ་ད་ཁོ་རང་གཉིས་སྐོར་ལ་ཅིག་དཔེ་མཚོན་ཅིག་ད། སྐྱག་རྫུན་ཁོ་ཚོ་གིས་ད་ད་ལྟ་བར་དུ་བཤད་ཀྱི་ཡོད་རེད། ངེད་ཀྱིས་ད་ལྟ་བར་དུ་ཁོ་ཚོ་ལ་ལན་འདེབས་མ་བྱས་ཏེ། ངེད་ཀྱིས་ད་རིང་ཁོ་ཚོ་གི་སྐད་ཆ་གཅིག་ལ་ལན་འདེབས་ཅིག་བརྒྱབ་པ་ཡིན་ན། སང་ཉིན་ཁོ་ཚོ་གིས་འདི་ལས་སྐྱག་རྫུན་ཆེ་ཞིག་བཤད་ཀྱི་རེད། ག་ལ་ཁོ་ཚོ་སྐྱག་རྫུན་བཤད་བཤད་ཉིན་སྐྱག་ལང་ཤོར་བསྡད་རེད། ངོ་ཚ་ཡ་ནི་ཡོད་མ་རེད་བ། ངོ་ཚ་མེད་དུས་ཙམ་པ་ལ། འདི་འདྲས་ཀྱི་ངོ་ཚ་མེད་རྒྱུ་ཅིག་ལ་ངེད་ཀྱིས་ཡ་བྱིན་ཆོ་མི་འདུག་བསམ། ངེད་ད་ལྟ་བར་དུ་ཡ་བྱིན་མེད་ད། འདི་ཡིན་དུས་ཙམ་པ་ཁོ་ཚོ་གིས་སྐྱག་རྫུན་ག་ཚོད་བཤད་ཡོད་རེད་ད། ངོ་ཚ་མེད་རྒྱུ་མི་གང་འདྲས་ཅིག་ཡོད་མེད་ད། ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་གི་མཚན་སྒང་ལ་ཁོ་ཚོ་གིས་བེད་སྤྱོད་ག་ཚོད་བཏང་གི་འདུག་ད། རྒྱལ་བ་རིན་པོ་ཆེ། རྒྱལ་བ་རིན་པོ་ཆེ་བཀའ་དྲིན་ཆེན་པོ་ཡིན་པ་ཡིན་རབས། ལྷག་བསམ་དང་ཁོ་ཚོ་གཉིས་ཀྱི་ལྷག་བསམ་ལ་དཔེ་འདྲ་བོ་བཞག་ནས་བཞག་པ་ཡིན་ན་རྒྱལ་བ་རིན་པོ་ཆེ་ལ་དད་པ་ག་ཚོད་ཡོད་མེད། སྔོན་མ་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་གི་རྒྱུན་ལས་ཚར་བའི་སྐབས་ལ་ང་ཚོ་གི་བོད་རིགས་སྤྱི་མཐུན་ཚོགས་པའི་གི་དེབ་ཅིག་བཏོན། དེབ་འདིའི་ནང་ལོགས་ལ་རྒྱལ་བ་མདུན་གྱི་མདུན་ཤོག་དེ་ལ་རྒྱལ་བ་རིན་པོ་ཆེ་གི་སྐུ་མདུན་སྐུ་པར་ཡོད། སྐུ་པར་ཡིན་ན་ཁོ་ང་ཚོ་ལ་མ་དགའ་བྱས། ང་ཚོ་ལ་དགའ་གི་ཡོད་མ་རེད་ད། ང་ཚོ་ལོ་གཉིས་རྒྱུན་ལས་བྱེད་པའི་སྐབས་ལ་ཁོ་གཅིག་ཀྱང་སླེབས་ཀྱི་ཡོད་མ་རེད་ད། ཐེངས་མ་གཅིག་སླེབས། འདི་མ་གཏོགས་སླེབས་ཀྱི་ཡོད་མ་རེད། མཉམ་ཞུགས་བྱེད་ཀྱི་ཡོད་མ་རེད། ཡིན་པ་ཡིན་ནའི་ད་ང་ཚོ་རྒྱུན་ལས་ཚར་ཚར་བའི་རྗེས་ལ་ང་ཚོ་གི་ལོ་གཉིས་ཀྱི་ལས་བསྡོམས་ཀྱི་དེབ་ཅིག་བཏོན་དུས་ཙམ་པ་དེབ་འདི་ཁོ་ང་ཚོ་ལ་ང་རྒྱལ་ཟ་ནས། དེབ་འདི་རེད་ཐད་གཏོང་ལ། ཁོ་རང་ཐད་གཏོང་ལ་རེད་ད། དེབ་འདི་རེད་དུས་ཙམ་པ་ལ་སྐུ་མདུན་སྐུ་པར་རེད་ཤག་འདི་དེབ་འདི་ལ། ད་འདི་སྒང་ལ་སྐུ་མདུན་སྐུ་པར་རེད་སོང་ལབ་དུས་ཙམ་པ་ལ་ཁོ་ག་རེ་བྱེད་རེད། སྐྱག་རྫུན་བྱེད། སང་ཉིན་འདི་ལ་ཐད་གཏོང་དེབ་གཞན་པ་ཞིག་ཁྱེར། སྐུ་མདུན་སྐུ་པར་དེ་འདུག་གཏུབ། ཕྱོགས་སྒྲིག་སྒང་ལ་བཞག་ངས་སྐུ་མདུན་སྐུ་པར་དེ་བཞག་ཡོད་ལབ་ཡོད། ཡིན་པ་ཡིན་ནའི་འདིའི་དཔང་རྟགས་འདི་ངས་འཇུས་བྱས། སྐུ་མདུན་སྐུ་པར་གྱི་རྒྱབ་ལོགས་ལ་པར་ག་རེ་ཡོད་པ་དེ་ངས་ཟིན་བྱས། ཁོ་གི་དེབ་རེད་བ་དཔང་རྟགས་འདི་ཡིན་ཟེར་ནས་བརྙན་ཐུང་ངས་བཟོས་ཡིན། ནས་འཁྱག་མ་སོང་། སྐབས་དེ་དུས། ཁོ་གིས་རྒྱལ་བ་རིན་པོ་ཆེ་ལ་དད་པ་ཡོད་མདོག་མདོག་བྱེད་བྱས། མི་མང་དོན་དངོས་ལ་རོ། རྒྱལ་བ་རིན་པོ་ཆེ་བཀའ་དང་འགལ་བ། བཀའ་ག་རེ་འགལ་གྱི་ཡོད་རེད། མི་མང་མགོ་སྐོར་བཏང་གི་ཡོད་རེད། སྐྱག་རྫུན་བཤད་ཀྱི་ཡོད་རེད། དང་པོ་ཡིན་བཀའ་འགལ་གྱི་རྒྱུ་མཚན་གཅིག་འདི་ཡིན་པ། གཉིས་པ་དེ། རྒྱལ་བ་རིན་པོ་ཆེ་གི་སྐུ་པར་རེད་དུས་ཙམ་པ་ལ་ཁོ་དགོངས་སེལ་ཞུ་ཐུབ་ཀྱི་ཡོད་མ་རེད། ཞབས་འདྲེན་རོགས་ད། ང་འདྲ་བོ་ཅིག་འདི་ངས་འདི་འདྲ་བྱས་པ་ཡིན་ན་རོ། དགོངས་སེལ་ཞུ་ས་རེད། ང་རྒྱལ་བ་རིན་པོ་ཆེ་ལ་དད་པ་ཡོད། ངས་ནོར་ནི་རེད་ཤག་ང་ཁོང་ཚོ་ལ་ཁོང་ཁྲོ་ཟ་ནི་རེད་ཡིན། ཡིན་པ་ཡིན་ཏེ་སྐུ་པར་མཇལ་མ་སོང་། འདི་ཡིན་དུས་ངས་དགོངས་དག་ཐུགས་ནས་རྒྱལ་བ་ག་ནས་འདིར་ད་ལྡོག་རྒྱ། ད་དུང་རྒྱལ་བ་རིན་པོ་ཆེ་བཀའ་དེ་འགལ་བྱས་བོད་མི་ས་ཡ་དྲུག་མགོ་སྐོར་བཏང་ག་སླེབས་ཡོད་རེད། ད་རྒྱལ་བ་རིན་པོ་ཆེ་འཐེན་གང་ལ། ཞབས་འདྲེན་རོགས་དེ་ཚོ། ད་གཞན་པ་དེ་ཚོ་ད་མ་ཤེས་གཡུག་ཞོག་ད། ཁོང་ཚོ་གི་རྩིས་ཀྱི་ཁོ་རང་མ་རོགས་ད། ང་རང་ཚོ་གི་བོད་མི་ཚང་མས་ཀྱི་རྩིས་ས་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་གོང་ས་མཆོག་རེད་ད། གོང་ས་མཆོག་གི་སྐུ་པར་ཅིག་རེད་དུས་ཙམ་པར་ཁོ་དགོངས་སེལ་ཞུ་ཐུབ་ཀྱི་ཡོད་མ་རེད། དགོངས་སེལ་མ་ཞུ་བ་མ་ཚད། རྒྱལ་བ་རིན་པོ་ཆེ་བཀའ་དང་འགལ་བྱས། སྐྱག་རྫུན་བཤད་ཀྱི་ཡོད་རེད་ད། མགོ་སྐོར་བཏང་གི་ཡོད་རེད་མི་མང་ཚང་མ། རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ལ་མི་མང་མགོ་སྐོར་བཏང་སུ་ཡོད་རེད་ད། འདི་ཡིན་ད་དཔེ་གཅིག་འདི་འདི་ཡིན། ལྷག་བསམ་གཞན་པ་ཤེས་ཀྱི་མེད་ད། ཁོང་ཚོ་སྐད་ཆ་ཆ་ཚང་སྐྱག་རྫུན་ཡིན་པ་གསལ་པོ་གསལ་རྐྱང་ད། དཔེ་གཅིག་འདི་ང་རང་ཚོ་དད་པ་བྱེད་ས་འདི་ལ་ཁོང་ཚོ་གི་འདི་འདྲའི་རྩེད་མོ་རྩེ་ཐུབ་ཀྱི་རེད། འདི་གཅིག་ཡིན། ད་ངས་ཐོགས་མེད་ག་ཅིག་སྐོར་བཤད་འོ་ད། ང་ཚོ་བོད་པ་ཚང་མ་ལ་རྒྱལ་བ་རིན་པོ་ཆེ་བཀའ་དྲིན་ཆེན་པོ་ཡིན་པ་གཅིག་མཚུངས་རེད། ཡིན་ནའི་ཐོགས་མེད་འདྲ་བོ་ཅིག་ཡིན་པ་ན་རྣམ་རྒྱལ་གྲྭ་ཚང་གི་གྲྭ་ལོག་ཅིག་ཆགས་ཀྱི་ཡོད་རེད་བ། དམིགས་བསལ་གྱི་རྒྱལ་བ་རིན་པོ་ཆེ་བཀའ་དྲིན་ཆེན་པོ་ཡིན་པ། ཁོ་རྣམ་རྒྱལ་གྲྭ་ཚང་རྒྱལ་བ་རིན་པོ་ཆེ་གི་ད་ག་ལོག་རེད། དགོན་པ་ད་ག་རང་ནས་འཚར་ལོངས་བྱུང་བྱས། དངོས་གནས་ཁོ་རང་གྲོད་ཁོག་བཙོང་ས་དེ་ད་རྒྱལ་བ་རིན་པོ་ཆེ་གི་དགོན་པ་དེ་ནས་ད་ག་རང་ནས་འདི་བྱེད་ཀྱི་ཡོད་རེད་བ། དེ་འདྲའི་མི་གཅིག་གིས་ད་ད་རིང་ཁ་སང་སྐད་ཆ་ག་རེ་བཤད་འགྲོ་གི་ཡོད་རེད། རྒྱལ་བ་རིན་པོ་ཆེ་ཨ་རི་ལ་ཆིབས་བསྒྱུར་སྐབས་ལ། གསོལ་ཐབ་ཀྱི་ལས་ཀ་བྱེད་རྒྱུ་དེ་གླ་ཆ་ཟ་གི་ཡོད་རེད་ད་ཁོ། ཞབས་འདྲེན་མ་རེད། ང་རང་ཚོ་བོད་མི་ས་ཡ་དྲུག་སུ་ལ་གོ་སྐབས་རག་པ་ཡིན་ན་གླ་ཆ་ལེན་ཕོད་ཀྱི་རེད། ཁ་ནས་བཀའ་དྲིན་ཆེན་པོ་ཡིན་བཤད་ཀྱི་ཡོད་རེད་བ་ད། ཡིན་པ་ཡིན་ན་ང་ཚོ་བོད་མི་དཀྱུས་མ་ཅིག་ཡིན་པ་ཡིན་ན་གླ་ཆ་ལེན་ཐུབ་ཀྱི་མ་རེད་དེ། ལེན་ཕོད་ཀྱི་མ་རེད། ཁ་ནས་བཀའ་དྲིན་ཆེན་པོ་ཡིན་བཤད་ཀྱི་ཡོད་རེད། ཁོ་འདྲ་བོ་ཅིག་ཡིན་པ་ཡིན་ན་གྲྭ་ཚང་དེ་ལ་ཀུན་སྤྱོད་དམ་ཚ་རྒྱག་པ་རིག་རིག་འདུག་བ། འདི་ཆག་ཆག་བར་དུ་ཁོས་ཟ་ཡོད་རེད་བ་ད། དེ་འདྲའི་ཟ་བྱས་ད་དུང་ནིའུ་ཡོག་ལ་སླེབས་དུས་ཙམ་པ་ལ་ཆིབས་བསྒྱུར་སྐབས་ལ་ཨ་ནི་གསོལ་ཐབ་ལ་མ་བྱན་བཏང་རྒྱུ་འདི་གི་དངུལ་བཞེས་ཀྱི་ཡོད་རེད། འདི་གོ་ཧང་སང་གོང་ཆེན་པོ་ལེན་བྱས་མཐའ་མ་འདི་ལ་ཁོ་བེད་སྤྱོད་བཏང་མི་འདུག་བ། མུ་གོ་ཟ་བཏང་འདུག་དེ་འདྲའི་གི་མི་ཞབས་འདྲེན་ཅིག་ཡོད་རེད་ད། དེ་ཚོ་གི་ད་ང་ཚོ་མི་མང་ཚོ་གི་རེད་བ། ཆུང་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 མགོ་སྐོར་དང་གཡུག་ཞིག་ལ་འདི་འདྲའི་གི་ང་རང་ཚོ་གི་འདི་ཕྱི་གཉིས་ཀྱི་སྐྱབས་གནས་ཀྱི་ལ་ཁོང་ཚོ་གི་འདི་འདྲའི་བྱེད་ཐུབ་ས་ཅིག་ལ་ང་ཚོ་གི་མི་མང་གི་ག་འདྲ་གཟི་བརྗིད་བྱེད་ཐུབ་འོ་དེ་འདི་ཚོ་ལ་ལྟ་རྒྱུ་ཁོ་རང་ཡོད་མ་རེད། འདི་ཚོ་ངོ་དེབ་ད་ལྟ་ཁོ་གི་ཉི་མ་ཁ་ཤས་ཅིག་ནང་ལོགས་ལ་མངའ་རིས་སྤྱི་འཐུས་ཚོགས་པའི་གི་གཟེངས་རྟགས་ད་ག་རང་ལ་ཁོ་གི་བརྙན་ཐུང་ག་ཚོད་བཟོས། ཡུ་ཊུབ། འདི་ཚང་མ་སྤྱི་ཚོགས་དཀྲུག་ཡས་རྐྱང་རྐྱང་དང་སྐྱག་རྫུན་རྐྱང་རྐྱང་། ང་ཚོ་མི་མང་ཚོ་གི་འདི་འདྲ་ག་འདྲ་ལྟ་ཐུབ་ཀྱི་འདུག་དངོས་གནས། འདི་ཚོ་ལྟ་ཡས་ལ་དངོས་གནས་ཁོ་རང་གཟབ་གཟབ་ཅིག་གནང་དགོས་དེ་དཔེ་གལ་ཆེན་པོ་རེད། ད་ཁོ་འདི་ནང་ག་རེ་བཤད་ཡོད་རེད། ད་རིང་ངེད་ཀྱི་ང་རང་ཁོང་ཚོ་གིས་ང་ལ་བཤད་ཀྱི་འདུག་ད་ཁོ་རབ་སི་རེད། འགྲིག་གི་འདུག་བཤད་ཆོག་གི་རེད། ང་རབ་སི་རེད། ད་ངས་རབ་སི་གི་སྒྲུང་ཅིག་བཤད་འོང་། ངེད་ཀྱིས་2017ལ། རྡོ་རྗེ་གདན་དུས་འཁོར་དབང་ཆེན་ལ་རྒྱལ་བ་རིན་པོ་ཆེ་གི་ནམ་རྒྱུན་ནི་སོ་སོ་སྔོན་མ་2017སྔོན་ལ་ང་གཏོང་གི་ཡོད། སྐད་ཆ་དྲང་པོ་ཡིན་རོ། ཡིན་པ་ཡིན་ནའི། རྒྱལ་བ་རིན་པོ་ཆེ་ག་དུས་མཇལ་བ་ཡིན་པ་ཡིན་ནའི་བཀའ་སློབ་ག་རེ་ཕེབས་ཀྱི་རེད། ཆང་རག་ཚོད་མེད་མ་བཏུང་ལབ་ནས་བཀའ་སློབ་འདི་ཕེབས་ཀྱི་རེད། ང་སེམས་པ་ལ་ཡོད་རེད་ད་འདི། ཡིན་པ་ཡིན་ནའི་ད་འདི་ཞིག་འདི་བཀའ་སློབ་འདི་ཡང་ཡང་ཕེབས་ཀྱི་ཡོད་དུས་སོ་སོ་རྒྱལ་བ་རིན་པོ་ཆེ་ག་དུས་ཕེབས་པ་ཡིན་ན་སོ་སོ་མཇལ་ཁ་འགྲོ་ཡ་ལ་སྐྱིད་པོ་མི་འདུག་ངེད་ཀྱིས་རྒྱལ་བ་རིན་པོ་ཆེ་བཀའ་སློབ་འདི་འདྲ་ཞིག་གནང་གི་ཡོད་རེད་དེ་ངེད་ཀྱིས་འདི་བྱེད་ཐུབ་ཀྱི་མི་འདུག་བ། ང་ག་ཅིག་མཇལ་ནས་ག་རེ་ཆོག་ཡོད་རེད་ཟེར་སོ་སོ་ལ་མ་བདེ་བ་ཡང་ཡང་ཡོང་བསྡད་ཀྱི་ཡོད་བ། 2017དུས་འཁོར་དབང་ཆེན་ལ་ང་འགྲོ་བྱས། རྒྱལ་བ་རིན་པོ་ཆེ་བཀའ་སློབ་ད་ག་རང་ཕེབས། ཨོ་བསམ། ད་ལྟ་འགྲིག་མ་སོང་ང་བསམ་སོང་། ད་ག་རང་ནས་2017དུས་འཁོར་དབང་ཆེན། འདི་ཞུས་ཚར་རྗེས་ཨ་རིར་སླེབས་པ་དང་ད་ག་རང་ནས་ངས་མཚམས་བཞག་ཡིན། ད་ང་ལོ་ལྔ་འགྲོ་ཆང་རག་མ་བཏུང་ནས། འདིར་ད། ཡིན་པ་ཡིན་ནའི། ཐོགས་མེད་ཁོ་གིས། རྒྱལ་བ་རིན་པོ་ཆེ་གི་བཀའ་གསུང་ཅི་སྒྲུབ་བྱེད་ཀྱི་ཡོད། ང་ཚོ་ལ་ག་རེ་བཤད་ཀྱི་ཡོད་རེད། སྒྲིག་འཛུགས་གཏོར་མཁན་རེད་ཟེར་ནས་བཤད་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེའི་བཀའ་དེ་འགལ་གྱི་ཡོད་རེད་ཟེར་ནས་བཤད་ཀྱི་ཡོད་རེད། ཡིན་པ་ཡིན་ནའི། ང་མི་གང་ཟག་ཅིག་གིས་ཆང་རག་བཏུང་དུས་ཙམ་པ་ལ། རབ་སི། རབ་སི་ལབ་ནས་བཤད་ཀྱི་ཡོད་རེད་བ། ཡིན་ནའི་ཁོ་རང་ཚོ་རྒྱབ་སྐྱོར་བྱེད་ས་སུ་རེད། སྲིད་སྐྱོང་སུ་བསྐོས་འདུག་དྲང་པོ་བཤད་ད། ངེད་ཀྱི་ཕ་མ་གཅིག་ལ་དཔེ་མཚོན་བཞག་རོགས། ཕ་མ་གཅིག་གིས་སོ་སོ་སྤུ་གུ་གཅིག་ལས་ཀ་འགན་ཆེན་པོ་ཅིག་སྤྲད་ཡོད་ན་འདི་ཆང་རག་གཏོང་གི་ཡོད་ན་ཕ་མ་འདི་ལ་སེམས་ཁྲལ་ག་ཚོད་ཡོད་རེད། འདི་ཡིན་དུས་ཙམ་པ་ལ་གོང་ས་མཆོག་ཁོ་ཚོ་གིས་ཤེས་ཀྱི་ཡོད་རེད། ད་གོང་ས་མཆོག་བཀའ་དྲིན་ཆེན་པོ་ཡོད། གོང་ས་མཆོག་ཐུགས་ཕམ་བཅུག་གི་ཡོད་མ་རེད་ཟེར་ན་ཤེས་ཀྱི་ཡོད་རེད་ད། ཡིན་པ་ཡིན་ཏེ། ཁོ་རང་ཚོ་གིས་རེད་བ་འགན་ག་ཚོད་འཁྱེར་ནས་སྲིད་སྐྱོང་ག་འདྲས་ཞིག་བསྐོས་སོང་། ད་ང་ལ་རབ་སི་ལབ་ཀྱི་ཡོད་ན་སྲིད་སྐྱོང་རབ་སི་ག་ཅིག་བསྐོ་གི་ཡོད་ཟེར་ན་འདི་ཁོ་རང་ཚོ་ལན་ཡིན་ད། རེད་བ། ང་ཆང་རག་བཞག་ཚར་རྒྱུ་ཅིག་ལོ་5་འགྲོ་རྒྱུ་ཅིག་ལ་རབ་སི་ལབ་ཀྱི་ཡོད་ན། རེད་བ། སྲིད་སྐྱོང་རབ་སི་ག་ཅིག་བསྐོ་གི་ཡོད། རྒྱལ་བ་རིན་པོ་ཆེ་དགོངས་པ་དཀྲུག་ཡས་ཆེད་དུ་བསྐོ་གི་ཡོད་རེད་བས། ཕ་མ་ཅིག་གིས་སོ་སོ་སྤུ་གུ་ཅིག་ལས་ཀ་འགན་ལྗིད་པོ་ཅིག་བཀལ་ཡོང་དུས་ཙམ་པ་ལ་ཕ་མ་ལ་སེམས་འཚབ་ག་ཚོད་ཡོང་གི་རེད། གོང་ས་མཆོག་གིས་དམངས་གཙོ་གསོལ་རས་གནང་ཡོང་དུས་ཙམ་པ་ལ་མི་ཡག་པོ་ཅིག་ཡོང་རོགས་བྱས་ན་བསམ་གི་ཡོད་རེད་བ། ད་མི་རབ་སི་ཅིག་ཡར་བསྐོས་པ་ཡིན་ན། སེམས་འཚབ་ག་ཚོད་ཡོད་རེད། ཁྱེད་རང་ཚོ་གིས་རྒྱལ་བ་རིན་པོ་ཆེ་དགོངས་པ་དཀྲུག་གི་འདུག་ད་དགོངས་པ་དང་མཐུན་པའི་ལས་ཀ་བྱེད་ཀྱི་འདུག་རྒྱལ་བ་རིན་པོ་ཆེ་ཐུགས་འགན་གསོ་ཡའི་ལས་ཀ་བྱེད་ཀྱི་འདུག་བས་ཁྱེད་རང་ཚོ། འདི་ཡིན་ཞེ་དྲག་དཔེ་མཚོན་རིང་པོ་བཞག་གི་མེད། ཁྱེད་རང་ཚོ་ག་ཅིག་བཤད་ན་རྫོགས་ཡོད་མ་རེད། སྐྱག་རྫུན་ལ་མཐའ་ཡོད་མ་རེད། ཡིན་པ་ཡིན་ནའི། རྒྱལ་བ་རིན་པོ་ཆེ་མཚན་འདི་ཁྱི་ཅིག་མང་པོ་ཤེས་ཀྱི་འདུག་ཨ། དེ་ཡིན་ནའི་འདི་ཚོ་དེ་ང་རང་ཚོ་མི་མང་ཚོ་གི་དངོས་གནས་ཁོ་རང་། འདི་ཚོ་གཟབ་གཟབ་གནང་དགོས་དཔེ་གལ་ཆེན་པོ་རེད་ཞུ་ཡིན། འདི་ཡིན་དུས་ཙམ་པ་ལ་ད་ཁོང་ཚོ་འགྲོ་གི་ང་རང་ཚོ་ཤེས་ཀྱི་ཡོད་རེད་ད། ཐད་གཏོང་ལ་འགྲོ་མཁན་འདི་ཚོ་གི་སྤྱི་ཚོགས་དཀྲུག་འདུག་སྤྱི་ཚོགས་ག་འདྲས་དཀྲུག་གི་ཡོད་རེད། སྐྱག་རྫུན་རྐྱང་རྐྱང་བཤད་མཁན་འདི་ཚོ་གི་སྤྱི་ཚོགས་དཀྲུག་གི་ཡོད་རེད་བ། དྲང་པོ་བཤད་ན། བདེན་པ་བཤད་པ་ཡིན་ན་སྤྱི་ཚོགས་འཁྲུག་ཡས་གང་ཡང་ཡོད་མ་རེད། གོང་ས་མཆོག་གི་བཀའ་སློབ་ལམ་སྟོན་ད་ག་རང་རེད། དྲང་པོ་བཤད་དགོས་རེད། བདེན་པ་བཤད་དགོས་རེད། ཕྱི་གསལ་ནང་གསལ་བྱེད་དགོས་ཀྱི་རེད། ཤེས་ཀྱི་ཡོད་རེད་བ། ད་ཁོ་ཚོ་ལྟ་ད། མཐའ་མ་ཁོ་ཚོ་གི་རྒྱབ་སྐྱོར་སུ་ལ་བྱེད་རེད། ཁ་སང་སླེབས་ཡོད་རེད་ད་ཀིམ་པོ་རྒྱལ་ས་ལ། ཐོགས་མེད་དང་ལྷག་བསམ་གཉིས་སླེབས་བྱེད་རོགས། ཆོས་སྐྱིད་ལ་ཕན་ཡས་ཙམ་གནོད་ཀྱི་ཡོད་རེད་ད། དྲང་པོ་བཤད་ད། འདི་གི་ཁོང་ཚོ་གི་ཆབ་སྲིད་ཀྱི་ལག་ཆ་བེད་སྤྱོད་བཏང་རེད་མོ། དྲང་པོ་བཤད་ན། འདི་གི་གནོད་ཚར་རེད། ད་ལྟ་གོ་རོ་བ་གཉིས། ཆོས་སྐྱིད་ཀྱི་ད་ད་ལྟའི་གི་མོ་རང་གི་རྙོག་དྲ་འདི་སྤུན་ཀྱག་བུ་མོ་ལ་གནས་ཚུལ་བྱུང་བ་འདི་ར་ཁོང་ཚོ་གི་རྒྱབ་སྐྱོར་ག་ཚོད་བར་དུ་བྱེད་ཀྱི་འདུག་རོ། ག་ཚོད་བར་དུ་འགྲོ་ཐུབ་ཀྱི་འདུག་ང་ཚོ་ལྟ་ཆོག་གི་རོ། དྲང་པོ་བཤད་ན། གནས་ཚུལ་དེ་དངོས་གནས་ཡིན་དང་རྫུན་མ་ཡིན་འདི་ག་ལ་ང་གང་གང་བཤད་མེད་ད། དྲང་པོ་བཤད་ན་དངོས་གནས་ཡིན་སྲིད་ཀྱི་རེད། མ་ཡིན་སྲིད་ཀྱི་རེད། འདི་ག་ལ་ཐེངས་མ་དང་པོ་གོ་བ་དང་ཡིད་ཆེས་སླེབས་ཀྱི་མ་རེད། ཡིན་ནའི་མོ་རང་སྐད་ཆ་བྱུང་ས་དེ་སུ་ལ་བྱུང་རེད་ལབ་ན་མོ་རང་སྤུན་ཀྱག་བུ་མོ་ལ་བྱུང་རེད། ཡིན་ནའི་ཁ་སང་སྤྱི་ཁང་ལ་སླེབས་དུས་ག་ལ་མོ་རང་ལ་བྱུང་བ་ནང་བཞིན་བཤད་ཀྱི་འདུག་ཨ། འདི་རྩ་བ་ཉིད་ནས་བདེན་པ་མ་རེད། ཡིན་པ་ཡིན་ནའི། བདེན་པ་སྒང་ལ་འཐབ་རྩོད་བྱེད་ཀྱི་ཡོད་པ་ཡིན་ན་འདི་གི་རྒྱབ་ལྗོངས་དེ་བདེན་པ་དགོས་ཀྱི་ཡོད་རེད། འདི་གི་སྒྲུབ་བྱེད་དེ་བདེན་པ་དགོས་ཀྱི་ཡོད་རེད། བདེན་པ་གི་རྒྱབ་ལྗོངས་སྒང་ལ་སྒྲུབ་བྱེད་དེ་ཨ་ནི་སྐྱག་རྫུན་བཤད་ཀྱི་མཉམ་དུ་འདི་བྱེད་པ་ཡིན་པ་ཡིན་ན། ཆོས་སྐྱིད་ཁྱེད་རང་གིས་རོ་དྲང་པོ་བཤད། ད་ལྟའི་གི་སྐད་རྒྱག་རྒྱུ་དེ་རོ་དྲང་པོ་བཤད་འཕྲོ་བརླག་འགྲོ་གི་རེད། དེ་ཡིན་དུས་སོ་སོ་ཡིན་ན་དང་པོ་མཐོང་དུས་ཁོ་རང་ནས་རོ་གནས་ཚུལ་དེ་ཆགས་དུས་ཙམ་པ་ལ་ཨོ་དུས་ཚོད་ནོར་འཁྱོག་ཅིག་ལ་ཆགས་སོང་བ་འགྲོ་བསམ་སོང་། ཆབ་སྲིད་མིན་ལབ་ཀྱི་རེད་དེ་ཡིན་ནའི་དེ་ཆབ་སྲིད་ཆགས་ཀྱི་ཡོད་རེད་ད། ལོ་2009་གི་གནས་ཚུལ་རེད། དྲང་པོ་བཤད་ན། གནས་ཚུལ་2009་གི་གནས་ཚུལ་གཅིག 2010་ལ་སྤྱི་འཐུས་ཆགས་རེད། འདི་དུས་གོ་ཡས་ཚོར་ཡས་ཡོད་མ་རེད། 2016་ལ་སྤྱི་འཐུས་ཚོགས་གཙོ་ཆགས་ཚོགས་གཞོན་ཆགས་རེད། དེ་དུས་སྐོར་ལ་བཤད་པ་ཡིན་པ་ཡིན་ན་ད་ལྟ་གཟེངས་རྟགས་དེ་སྤྲད་ཀྱི་མ་རེད། རག་གི་མ་རེད། དངོས་ཡོད་གནས་ཚུལ་འདི་རག་ད། ང་ཚོ་ལས་ཀ་ག་རེ་བྱེད་ཀྱི་ཡོད་ན། ཕར་ཕྱོགས་ཀྱི་ནོར་འཁྲུལ་ཡོད་རེད། སོ་སོ་གི་ནོར་འཁྲུལ་ཡོད་རེད། འདི་ཁས་ལེན་དགོས་རེད། སོ་སོ་ངོས་ནས་ད་གམ་འཐུས་ཤོར་བཏང་རོགས་ད། 2016་ལ་ཚོགས་གཙོ་ཚོགས་གཞོན་ཆགས་པའི་སྐབས་ལ་རོགས། ལས་གནས་ཡོད་པ་ལ་སྐད་རྒྱག་ད་རོགས། ད་ག་རང་མི་གཉིས་བརྩི་གི་རོགས། གྲོས་ཚོགས་ནང་སྐད་ཆ་སླེབས་ཀྱི་རོགས། ད་ད་ལྟ་ལས་གནས་ཅི་ཡང་མེད་དུས་སྐད་རྒྱག་རེད། འདི་ག་རེ་ད་ག་རེ་ཆགས་ཀྱི་རེད་ད་འདི། ཨ་ནི་འདི་དགོས། ཨ་ནི་ཚོགས་པ་མངའ་རིས་ཀྱི་ཨ་ནི་ཚོགས་པ་ཅིག་གི་ཨ་ནི་ཁོ་རང་ཚོ་མི་མང་གི་ལ་ཆེ། མི་མང་ཅིག་ཡིན་པའི་ཆ་ནས་ཨ་ནི་ཆེ་མཐོང་ཅིག་ཕུལ་ཡོད་རེད། ཨ་ནི་འདི་ལ་ངོ་རྒོལ་བྱས་ཏེ་འདི་ག་རེ་ཆབ་སྲིད་བཞག་ཡིན་རོགས། རང་བཞིན་གྱིས་འདི་ད་བསམ་བློ་འཁོར་དགོས་ཡས་ཅིག་རེད། དངོས་གནས་བྱས་ན། འདི་བྱས་ནས་སོ་སོ་ཡིན་ན་འདི་ན་མཉམ་འདི་ག་ལ་འཛུལ་བྱས་སྐད་ཆ་བཤད་འདོད་གང་མེད། ཡིན་པ་ཡིན་ནའི་ཆོས་སྐྱིད་མོ་རང་གི་མིང་བཏོན་བྱས་ད་ང་གསལ་བཤད་བྱེད་དགོས་ཆགས་རེད། མོ་རང་གི་མིང་བཏོན་དུས་ཙམ་པ་ལ་ང་དོན་འདོད་མེད། ཁ་ཤས་ཀྱིས་ང་ལ་དངོས་གནས་བཀའ་བཀྱོན་བཏང་མཁན་དེ་འདྲ་བྱུང་སོང་། གསལ་བཤད་བྱེད་ཀྱི་མིན་ལབ་དུས། དྲང་པོ་ཡིན་ད། དངོས་གནས་བྱས་ན་ཁྱོད་ནམ་རྒྱུན་ཐད་གཏོང་ལ་འདོན་གྱི་ཡོད། ག་ཅིག་འདོན་གྱི་ཡོད། ད་ད་ལྟ་བཤད་དགོས་དུས་བཤད་ཡས་མི་འདུག་ཨ། ཁྱོད་ཆོས་སྐྱིད་མཉམ་དུ་འབྲེལ་བ་ཅི་ཡང་མེད་པ་ཡིན་ན་ག་ཅིག་བཤད་ཀྱི་ཡོད་ལབ་ནས་བཀའ་བཀྱོན་བཏང་གི་འདུག་ཡ། བཀའ་བཀྱོན་བཏང་ན་ངས་ཁྱད་པར་མི་འདུག་ལབ་ཡིན། ངས་ད་ལྟ་བར་དུ་བཤད་བཞག་གི་དེ་སྤྱི་བ་རང་ལ་བསམ་བློ་བཏང་ནས་བཤད་ཡིན་མ་གཏོགས་ར་གང་ཟག་སྒེར་གྱི་གནད་དོན་སྐོར་ལ་ངས་ལག་པ་ཅི་ཡང་འཆང་མེད་ལབ་ཡིན། ཡིན་པས་ན་མདང་དགོང་ཐོགས་མེད་ཀྱིས་ཅིག་བཤད་ཡོང་དུས་ཙམ་པ་ལ་ད་ཏག་ཏག་ཞིག་བསྡད་མ་སོང་བ་བསམ། ད་ང་སྒང་ལ་གཡུག་འོང་གི་ཡོད་རེད་བ་ད། ཡིན་པས་ན་ཐོགས་མེད་ཀྱི་སྐད་ཆ་རིགས་གཅིག་གིས་ཡིད་ཆེས་བྱེད་མཁན་དེ་འདྲ་ཡོང་གི་འདུག་འདི་ཡིན་དུས་སོ་སོ་གསལ་བཤད་མ་བྱེད་ཀ་མེད་ཐུག་ཡས་དེ་རྒྱུ་མཚན་འདི་ཡིན། འདི་ཡིན་དུས་ད་མང་ཚོགས་ཀྱི་ངོས་ནས་ཡིན་པ་ཡིན་ནའི་དྲང་པོ་ཡིན་ད། ད་སྤྱི་ཚོགས་དཀྲུག་མཁན་སུ་ཡིན་མིན་འདི་ད་གསལ་པོ་ཆགས་ཡོད་དུས་ད་དུང་འདི་ལ་ཨུ་ཚུགས་བརྒྱབ་ནས་ཉན་ཡས་ད་དེ་ཚོ་བྱེད་རྒྱུ་ཡོད་མ་རེད། དེ་ཚོ་དེ་སྤྱི་ཚོགས་ནས་ཕུད་དགོས་ཀྱི་ཡོད་རེད་ད། དངོས་གནས་ཕུད་དགོས་ཀྱི་ཡོད་ན། སྤྱི་ཚོགས་དཀྲུག་ལས་ད་ག་རང་རེད་ད། མིག་མཐོང་ལག་ཟིན་སྐྱག་རྫུན་རེད་ད། དེ་འདྲའི་སྐྱག་རྫུན་བཤད་ཀྱི་ཡོད་པ་ཡིན་ན་ཨ་ནི་ད་དུང་འདི་ལ་མི་བརྩིས་བསྡད་པ་ཡིན་ན་ཨ་ནི་ང་ཚོ་སྤྱི་ཚོགས་ཡར་རྒྱས་འགྲོ་ཡ་ཁོ་རང་ཡོད་མ་རེད་ད། འདི་ཡིན་དུས་རྣམ་པ་ཚོ་ཚང་མས་ཀྱིས། ད་ལྟ་ད་རིང་སུ་ད་ད་རིང་ངེད་ཀྱིས་ཁོ་རང་གཉིས་ལ་ལན་བརྒྱབ་ཡིན། ལན་འདི་ད་ག་རང་ཡིན་ད། ད་རིང་ནི་ང་མཚམས་བཞག་ཡིན། ཐུབ་བསྟན་ཐོགས་མེད་ལྷག་བསམ་གཉིས་ལ་ལན་རྒྱག་ཡ་ང་ལ་དུས་ཚོད་མེད། ད་ལྟ་བར་དུ་ངའི་ཐད་གཏོང་ད་ག་ཚོད་ཀྱི་བརྙན་ཐུང་དངོས་གནས་ཁོ་རང་15་20་ཡོད་ཀྱི་རེད། རྣམ་པ་ཚོ་འདི་ནང་ལོགས་གཅིག་གཟིགས་དང་རོགས། ངས་གང་ཟག་སྒེར་ལ་སྐྱོན་བརྗོད་སུ་གཅིག་ལ་བྱས་མེད། བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་གི་ཕྱག་ལས་གནང་སྟངས་མ་འགྲིག་པ་ལ་བཤད་ཀྱི་ཡོད། སྤྱི་འཐུས་གྲོས་ཚོགས་ཀྱི་ཕྱག་ལས་གནང་སྟངས་མ་འགྲིག་པ་ལ་བཤད་ཀྱི་ཡོད། བཤད་ཡའི་ཐོབ་ཐང་རེད། ང་བོད་པ་ཅིག་རེད། བོད་པའི་འགན་ཅིག་ཡོད། འདི་མ་གཏོགས་ངས་གང་ཟག་སྒེར་གྱི་ང་ལ་རབ་སི་ལབ་ན་ངས་སྣང་བ་བཏང་གི་མེད། ར། ཡིན་ནའི་ད་མང་དྲགས་ཟེར་ཡ། དེ་སྔ་ནས་མང་པོ་བཤད་སོང་། ད་ད་ལྟ་ག་རེ་བྱེད་ཀྱི་རེད། རབ་སི་བཤད་པ་མ་ཟད་སྐད་ཆ་འགྲེལ་བཤད་ལོག་པ་རྒྱག་གི་འདུག་མ་ཡིན་པ་ཅིག་རེད་ལབ་ཀྱི་འདུག་ད། འདི་དགོས་ད། དེ་འདྲའི་འདྲ་བོ་ཅིག་སྐད་ཆ་བཤད་མེད་རྒྱུ་ཅིག་ལ་བཤད་ཅིག་འབྲེལ་བ་མེད་རྒྱུ་ཅིག་ལ་འབྲེལ་བ་བཏགས་འོང་དུས་ཙམ་པ་ལ་འདི་གསལ་བཤད་མ་བྱས་པ་ན་འགྲིག་གི་མི་འདུག་བསམ་ནས་ད་རིང་ང་གསལ་བཤད་བྱེད་ག་ཐོན་དགོས་རྒྱུ་མཚན་འདི་ཡིན། འདི་ཡིན་དུས་ཙམ་པ་ལ་ད་ང་ཚོ་ང་འདྲ་བོ་ཅིག་ཐད་གཏོང་ཡོང་ཡས་དེ། དམིགས་ཡུལ་འདི། མི་གཅིག་གཉིས་ཀྱི་དཀའ་ངལ་འདི་གི་ཆེད་དུ་ང་ཐད་གཏོང་ཐོན་སླེབས་མེད། ང་ཐད་གཏོང་ལ་ཐོན་ཡས་འདི། བོད་མིའི་སྒྲིག་འཛུགས་ལ། དཀའ་ངལ་ཞིག་མཐོང་དུས་འདི་དཀའ་ངལ་འདི་གི་གནས་སྟངས་དངོས་ཡོད་གནས་ཚུལ་ག་རེ་ཡིན་པ་འདི། སོ་སོ་གི་དཔྱད་པ་བྱས་བྱས་འདི་བཤད་ག་སླེབས་ཀྱི་ཡོད། གྲོས་ཚོགས་ནང་ལོགས་ལ་འགྲིག་དང་མ་འགྲིག་གི་དཀའ་ངལ་ག་རེ་ཡིན་ན་འདི་དངོས་ཡོད་གནས་ཚུལ་སོ་སོ་གི་མཐོང་བ་འདི་ཤེས་ཀྱི་ཡོད། མ་གཏོགས་རོ་བ་འདི་གང་ཟག་རེ་གཉིས་ཀྱི་སྐད་ཆ་འདི་ཚོ་ལ་ང་ཐེ་བྱུས་བྱེད་ག་འདི་ཡང་སླེབས་མེད། ད་འདི་མང་ཚོགས་གསལ་བོ་ཡིན་ད། ཁ་ཤས་ཀྱིས་ང་ལ་འབོད་སྐུལ་ཞུ་མཁན་འདུག་ཁྱོད་ཐད་གཏོང་ལ་ད་ལྟ་མཁན་མང་པོ་ཡོད་པའི་གནས་སྟངས་འདྲ་ཞིག་ཡིན་ན་གང་ཤེས་རོ། ཨ་ནི་སྐྱོ་བོ་ད་ཅིག་སྐྱོ་བོ་རེད། ཨ་ནི་ཁྱོད་ཀྱིས་ཞལ་འདེབས་སློང་ན་ཡག་པོ་ཡོད་རེད། ང་དེ་ཚོ་ལག་པ་འཆང་གི་མེད། དྲང་པོ་བཤད་ད། ང་ང་རང་གི་ཐད་གཏོང་ལ་འགྲོ་དགོས་པའི་དམིགས་ཡུལ་དེ་ག་རེ། བོད་སྤྱི་བ་རང་ལ་བསམ་བློ་བཏང་ནས་ཤེས་ཀྱི་ཡོད་མ་གཏོགས། དེ་འདྲའི་གི་རོ། སྐྱོ་བོ་གཅིག་ལ་སྦྱིན་བདག་རོགས་པ་འདྲ་བོ་བྱེད་པ་ཡིན་ན་གཞན་པ་རེ་རེ་གཞན་པ་དེ་འདྲའི་རྐྱང་རྐྱང་བྱེད་པ་ཡིན་ན་ཉི་མ་གཅིག་ཆད་སོང་བ་ཡིན་ན། ད་ཁྱོད་ཐུགས་རྗེ་ཆེ་ལབ་ཀྱི་མ་རེད་ཡ། བྱེད་སྐྱོ་དེ་ཚོ་ལ། ད་ཁོ་ངོ་ཐུག་མེད་ལྟ་གི་འདུག་གཅིག་བྱེད་ཀྱི་འདུག་གཉིས་བྱེད་ཀྱི་འདུག་འདི་བྱས་ནི། ང་ད་ལྟ་བར་དུ་ང་རང་སྐད་ཆ་ག་རེ་བཤད་པ་འདི། ང་རང་རང་གི་ཀླད་པ་འདི་འགུལ་སྐྱོད་དང་དཔྱད་པ་བྱེད། དོ་སྣང་སྤྲད། འདི་ཤེས་ཀྱི་ཡོད་མ་གཏོགས་ང་ལ་བཀའ་བཏང་མཁན་མེད། བཀོད་པ་བྱེད་མཁན་མེད། རོ། མདུན་ལ་ཐོན་ན་འཚེར་སྣང་བྱེད་དགོས་ཡས་མེད། ང་རང་ག་རེ་བཤད་པ་འདི་ང་རང་འགན་འཁྱེར་ནས་བཤད་ཀྱི་ཡོད། འོ་འདི་ཞུ་ཡས་རྣམ་པ་ཚོ་ལ། འདི་ཡིན་དུས་ཙམ་པ་ལ་མང་ཚོགས་ཀྱི་ཡིན་པ་ཡིན་ནའི། སོ་སོ་སོ་འགན་འཁྱེར་བའི་ཐོག་ནས། ད་རེས་ཁ་སང་ང་རང་ཚོ་སྤྱི་ཚོགས་ནང་ལ་དཀྲུག་དེ་ངས་འདི་རིགས་ཀྱི་བཀའ་མོལ་འདི་ཚོ་མ་ཉན་ན་སེམས་པ་ཡང་སྐྱིད་ཀྱི་རེད་བསམ་གི་འདུག་འདི་ཡིན་དུས་ཉན་དགོས་ཡས་འདི་ཚོ་ངས་ཉན་པ་ཡིན་པ་ཡིན་ནའི། འགྲིག་གི་རེད། ཉན་ཆོག་གི་རེད་བ། ཡིན་པ་ཡིན་ནའི་ཉན་པ་ཡིན་ནའི། ཅིག་ག་ལོག་རེད། དཔྱད་པ་ཅིག་ཞིབ་འཇུག་ཅིག་ལམ་སང་མ་བཤད། ཤེས་ཀྱི་འདུག་ཁ་ཤས་གནས་ཚུལ་མགོ་ཚོས་ཀྱི་ཡོད་མ་རེད། ལམ་སང་བཤད་ཚར་ད། གི་ཉན་རོ། ཉན་གྱི་ཡིན་ན་འགྲིག་གི་ཡོད་རེད་ཉན། ད་དེ་དངོས་ཡོད་གནས་ཚུལ་རེད་འདུག་མ་རེད་ཞིབ་འཇུག་བྱེད་ད། ཨ་ནི་སོ་སོ་སོ་ལ་ངེས་པ་རྙེད་ཀྱི་རེད། མི་འདི་གི་སྐད་ཆ་འདི་མི་འདི་མཐོང་འོང་དུས་ཙམ་པ་སྐྱུག་མེད་ལ་པ་དེ་འདྲ་ཆགས་རེད། དེ་ཡིན་དུས་ཚང་མས་ཀྱི་འདི་གོམས་གཤིས་འདི་བཞག་ཐུབ་ན་ཡག་པོ་རེད། ཡང་མིན་ན་ཉན་ཚར་བའི་རྗེས་ལ་བསམ་བློ་བཏང་། དངོས་གནས་རེད་འདུག་མ་རེད་འདུག་ཞིབ་འཇུག་བྱེད། སོ་སོ་གི་འགན་ཅིག་འཁྱེར་རོགས། དེ་ནས་ཨ་ནི་མི་འདི་སོ་སོ་གི་ལྟ་སྙིང་འགྲོ་ས་རེད་མ་རེད། དེ་ཚོ་ཧ་གོ་ར། འདི་མ་གཏོགས་ཁོ་ཚོ་ག་རེ་བྱེད་ཀྱི་རེད། ང་ཚོའི་སྤྱི་ཚོགས་དཀྲུག་བྱེད་རོགས། དངོས་གནས་གོ་ར། རྒྱུ་མཚན་གང་ཡང་མེད་པའི་སྐད་ཆ་རྐྱང་རྐྱང་བཤད་བྱེད་རོགས། ཁོ་ཚོ་དངུལ་བཟོས་བསྡད་ཡོད་རེད་ད། རྡོག་རྡོག་བཤད་ན། དངུལ་བཟོ་གི་ཡོད་རེད་ད། ཡུ་ཊུབ་བཟོས་བྱས། མངའ་རིས་ཀྱི་མཛད་སྒོ་འདི་རང་ལ་ཁོ་གི་བི་ཌི་ཡོ་ལྔ་བཟོས་ཡོད་རེད་ད། ལྔ་དྲུག་བཟོས་འདུག་ཡུ་ཊུབ། འདི་ཚང་མ་སྐྱག་རྫུན་རེད་ད། སྐྱག་རྫུན་བཤད་མཁན་ལ་དངུལ་སྤྲད་ན་ཆོ་ཡོད་རེད་ད། དྲང་པོ་བཤད་ན། འདི་འདུག་ག་ང་རང་ཚོ་ཚང་མས་ཀྱི་རོ། དེ་ཚོ་སྒང་ལ་ང་རང་ཚང་མས་འགན་འཁྱེར་དགོས་རེད་དངོས་གནས། ང་ཚོ་ཐད་གཏོང་དོན་རྐྱེན་དེ་ཚོ་ཡག་པོ་འདུག་གཅིག་འདུག་རྒྱབ་སྐྱོར་ཡོད་ལབ་ཀྱི་ད། རྒྱབ་སྐྱོར་ཡོད་ན་རོ། རྒྱབ་སྐྱོར་ཡོད་པ་ནང་བཞིན་གྱི་ལས་ཀ་ཅིག་དང་། ཁ་ནས་རྒྱབ་སྐྱོར་ཡོད་གཅིག་པོ་མ་ལབ་རོ། རྒྱབ་སྐྱོར་ཡོད་པ་ནང་བཞིན་གྱི། ཁོ་ཚོ་སྐད་ཆ་ཉན་པ་ཡིན་ན་ལམ་སང་མ་བཤད། ད་ང་ལ་སྐད་ཆ་བཤད་མཁན་ཚང་མ་གི་ཁོ་ཡིན་ནི་ཤེས་ཀྱི་ཡོད་རོ་ང་ལ། ཁྱོད་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལ་ཨ་ནི་ཁྱོད་ཀྱི་དུང་ལ་ལབ་ཡ་དེ་རེད། ཁོ་ཚོ་གི་ཤེས་ཀྱི་འདུག་འདི་ཁ་ཅིག་ཁོ་ཚོ་སྐད་ཆ་ཉན་ཤེས་ཀྱི་ཡོད་རོ། ཡིན་ནའི་འདི་ལ་ཞིབ་འཇུག་གང་ཡང་བྱེད་ཡོད་མ་རེད། སྐད་ཆ་དྲི་ཡས་དང་དེ་འདྲས། དེ་ཡིན་དུས་ག་ལ་ཚང་མས་ཀྱི་ཞིབ་འཇུག་བྱེད་རོགས་བྱེད། སྐད་ཆ་ཉན་གྱི་ཡོད་ཡིན་ན། འདི་མེད་ན་མ་ཉན། ཉན་ནི་ཕན་ཐོགས་ཡོད་མ་རེད། ཁོ་ཚོ་གི་ད་ལྟ་བར་དུ་སྤྱི་ཚོགས་དཀྲུག་རེད། ང་ཚོ་ཡིན་པ་ཡིན་ནའི་དོན་དགོས་དེ་ག་ཅིག་དོན་དགོས་རེད། ད་ལྟ་བར་དུ་ང་ཚོ་དོན་མ་ཐུབ་པ་དོན་མ་ཤེས་པ་གལ་ཁུ་ཅིག་མ་རེད། ཁོ་ཚོ་ཐད་གཏོང་དོན་ཡའི་སྐབས་ལ་ང་ཚོས་དོན་ཤེས་ཀྱི་ཡོད་རེད། ཡིན་པ་ཡིན་ནའི་ད་སྤྱི་ཚོགས་དེ་ལྷིང་འཇགས་ཅིག་ཡོང་རོགས་བྱེད་ན་བྱེད་ན་བསམ་བསམ་རེད་དེ། སྤྱི་ཚོགས་དེ་ལྷིང་འཇགས་ག་ནས་ཡོང་། ཁོ་ཚོ་ས་འོག་དར་ཐག་གི་ངོས་ནས་སྒྲིག་འཛུགས་གཏོར་རེས་གནས་སྟངས་ངང་སླེབས་སོང་མཐའ་མ། ད་སྒྲིག་འཛུགས་གཏོར་རེས་གནས་སྟངས་ཁྲིམས་ཞིབ་པ་གསུམ་གྱི་སྒྲིག་འཛུགས་གཏོར་རེས་ཀྱི་གནས་སྟངས་ཅིག་སླེབས་ཡོང་དུས་ག་ལ་ད་མ་འདོན་རང་འདོན་ཆགས་སོང་། ད་དུང་ད་ཚོད་ཁོ་ཚོ་ཡིན་ནའི་ཀྱོག་ཀྱོག་བཤད་ནས་འགྲོ་བསྡད་ལ་ང་ཚོ་གི་འགྲོ་བཅུག་གི་ཕལ་ཆེར་བཅུག་གི་བཞག་གནས་སྟངས་ཆགས་ཀྱི་རེད། ཡིན་པ་ཡིན་ནའི། ད་ཁོ་ཚོ་གི་ཀྱོག་ཀྱོག་བཤད་དེ་ལ་བདེན་པ་ཆགས་བྱས་ཨ་ནི་སྒྲིག་འཛུགས་ཁོ་རང་གཏོར་འོང་དགོས་རོ། ད་ངན་པ་ལག་སྦྲེལ་བཞིན། དེ་འདྲའི་གཏོར་དུས་ཨ་ནི་ནད་འཁྱག་མ་འཁྱག་ནི་ང་ཚོ་དོན་འཁྱོལ་རེད། དེ་ཡིན་དུས་སུ་གཅིག་གིས་འབུད་རྒྱག་བཏང་འཁྱོག་མ་རེད། རོ། དེ་ཡིན་དུས་སོ་སོ་རང་གི་ལྷག་བསམ་རྣམ་དག་གི་ཐོག་ནས་འགན་འཁྱེར་བྱས་བོད་པ་ཞིག་ཡིན་པའི་ཆ་ནས་ད་ང་ཚོ་སྤྱི་ཚོགས་དེ་འཐོར་འགྲོ་ས་རེད། ཨ་ནི་གོང་ས་མཆོག་གིས་མི་ལོ་60་སྐུ་ལས་བསྐྱོན་བཞག་རྒྱུ་གི་སྒྲིག་འཛུགས་འདི་ད་མགོ་ལ་བསྡད་མཁན་གྱི་རྒྱལ་བ་རིན་པོ་ཆེ་གི་མཚན་དེ་བེད་སྤྱོད་བཏང་ནས་གཏོར་དགོས་འདུག་བསམ་བྱས་ད་འདི་འགྲིག་མ་སོང་བསམ་བྱས་དོན་ལེགས་ཡོད་རེད་ད། དེ་ཡིན་དུས་རྣམ་པ་ཚོ་ཚང་མས་ཀྱིས་ད་རིང་གི་ངའི་ཐད་གཏོང་བརྒྱུད་ནས་རྣམ་པ་ཚོ་ཚང་མ་ལ་གསལ་བོ་ཆགས་པའི་རེ་བ་ཡོད། ག་རེ་བཤད་པ་དེ་སོ་སོ་རང་གིས་འགན་འཁྱེར་ནས་བཤད་ཀྱི་ཡོད། དེ་ཡིན་དུས་ཙམ་པ་རྣམ་པ་ཚོ་གིས་དགག་པ་རྒྱག་མཁན་ཡོད་པ་ན་ངའི་སྐད་ཆ་ལ་དགག་པ་རྒྱག་རོགས་གནང་། རྗེས་སུ་ཡི་རང་ཡོད། ཁྱོད་སྐད་ཆ་འདི་རྫུན་མ་རེད་ལབ་གཅིག་སྟོན་དང་རོགས། རྗེས་སུ་ཡི་རང་ཡོད་ཞུ་ཡིན་ད། དེ་མ་གཏོགས་རོགས་ཁོ་རབ་སི་རེད་ལབ་ཡ་དེ་འདྲའི་སྐད་ཆ་བཤད་ཀྱི་ཡོད་པ་ཡིན་ན། དང་པོ་ང་རང་ཚོ་མགོ་ལ་བཞུགས་མཁན་བོད་མི་ས་ཡ་དྲུག་གི་འགོ་ཁྲིད་རོགས། མི་མང་ཅིག་ཡོད། འདི་ཅིག་ལྟ་རོགས། ཨ་ནི་ང་ལ་བཤད། ང་མི་དཀྱུས་མ་ཅིག་བག་དར་ས་ཟེར་ཡོད་མ་རེད། ཡིན་ནའི་ང་རང་ཚོ་འགོ་ཁྲིད་ག་འདྲས་ཅིག་ཡོད་ད། འོ་འདི་གསལ་བོ་ཞུ་ཡིན་ད། འོ་འདི་ཞུ་ཡིན་ཡིན། ཨ་ནི་རྣམ་པ་ཚོ་གསན་གཟིགས་གནང་མཁན་ཚང་མ་ལོ་ལ། སྙིང་ཐག་པ་རེད། ཐུགས་རྗེ་ཆེ་ཞུ་ཡིན། བཀའ་དྲིན་ཆེ། ལགས་སོ། ཨ་ནི་ཚང་མ་ལོ་གཟིམ་འཇག་གནང་གོ། ཐུགས་རྗེ་ཆེ།